ད་རིང་འདི་ནང་སྲིད་ཀྱི་ད་ས་གནས་འགོ་འཛིན་རྣམ་པ་ཚོའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་ཚོགས་བསྡད་ཀྱི་ཡོད་རེད། འདི་ལ་བཀའ་ཤག་གི་ངོས་ནས་ད་རིང་དཔལ་ལྡན་བདེ་སྲུང་བཀའ་བློན་ང་གཉིས་གཉིས་ད་བཀའ་ཤག་ངོས་ནས་བྱས། ད་ནང་བཞིན་ཁོང་བཀའ་དྲུང་དབུས་པའི་གི་ཨ་ནི་ཁོང་ནང་སྲིད་དང་ཆོས་རིག་དྲུང་ཆེ། ཨ་ནི་ལྷན་ཁང་གཞན་མ་དེ་དག་ཕེབས་མ་ཐུབ་པའི་ཚོས་ཀྱི་དེ་དངོས་སུ་ཕེབས་མ་ཐུབ་ཡིན་ནའི་ལས་རིམ་ཐོག་ལ་ཡང་ཏན་ཏན་ཐུགས་སྣང་གནང་གི་རེད་བསམ་གྱི་ཡོད། འདི་ལྷོ་སྤྱི་དབུས་པའི་གི་ད་ས་གནས་འགོ་འཛིན་རྣམ་པ། ས་གནས་ཁག་45་གི་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ཡང་ཨ་ནི་ཐོག་མ་དེ་བཀའ་ཤག་སྐབས་16་པའི་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། བཀའ་ཤག་སྐབས་16་པ་ཡར་སླེབས་ནས་ས་གནས་འགོ་འཛིན་རྣམ་པའི་གི་ད་ཚོགས་འདུ་ཚོགས་ཡ་དེ། ཚོགས་ཆེན་ཚོགས་ཡ་དེ་ཐེངས་མ་གཉིས་པ་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ལ་ཕལ་ཆེར་ཞུ་ཡ་བྱུང་བསམ་སོང་། ད་ང་ཚོ་དེ་མདུན་ལྕོག་ཏུ་ཕར་ཚུར་ཅིག་གཟིགས་པ་འདྲ་བོ་བྱས་པ་ཡིན་ན། ཕལ་ཆེར་ད་བོད་ནས་ཚུར་ཕེབས་མཁན་གྱི་མི་རབས་མེད་པའི་བཟོ་འདྲ་ཅིག་རྡོ་རྗེ་གི་བུ་ཅིག་ཚུད་ཡོད་ན་རོ། ཁྱེད་རང་ཙམ་ཞིག་མ་གཏོགས་ཅིག་ཕལ་ཆེར་བོད་ནས་ཚུར་ཕེབས་རྒྱུ་མི་རབས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ངས་དུས་རྒྱུན་འདི་ནས་ཞུ་བསྡད་ཀྱི་ཡོད། དང་པོ་དེ་ང་ཚོ་སྤྱི་ཚོགས་འགན་འཁྱེར་མཁན་ཡིན་དུས་ཚང་མ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་དེ་ད་མ་བརྗེད་པ་བྱས་བྱས། མང་ཚོགས་ནང་ལོགས་ནས་སྐབས་དང་དུས་ཚོད་སོ་སོ་ལ་ཡང་དྲན་སྐུལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་དེང་སང་ལོ་ཆུང་བ་མང་པོ་ཅིག་འཕྲུལ་ཆས་དང་དེ་འདྲའི་མང་པོ་ཅིག་སྒང་ལ་ཡང་མགོ་འཁོར་བྱས། ཨ་ནི་ཅིག་སོ་སོའི་གི་བླ་མ་དང་ད་འགན་འཁྱེར་མཁན་ཚོས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་ལ་དོ་སྣང་ཡོང་བ་དེ་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཁོ་ད་དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་དུས་ཚོད་ལ་ཡང་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་བོད་མིའི་སྒྲིག་འཛུགས་ཚབ་བྱས་བྱས་ཨ་ནི་མང་ཚོགས་ནང་ལོགས་ལ་ཡང་དེ་ཚོའི་གལ་གནད་སྐོར་ལ་འགྲེལ་བཤད་རྒྱབ་ཐུབ་ཡ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཨ་ནི་ང་ཚོ་བོད་རིགས་ཙམ་དུ་མ་ཡིན་པའི་གི་ཨ་ནི་འཛམ་བུ་གླིང་འདིའི་ནང་གནས་པའི་ད་སྣོད་བཅུད་གཉིས་ཀ་ལ་ཡང་ཨ་ནི་ད་ག་སོ་ད་རླབས་ཆེན་གྱི་མཛད་པ་བསྐྱངས་བཞག་པ་དེ་ག་དེ་དུས་ནས་དུས་སུ་དྲན་སྐུལ་བྱེད་ཡ་དང་། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དང་གསུང་དང་རྩོམ་དང་དེ་གའི་ཆ་ཚང་ཅིག་ང་ཚོ་ཅིག་འཇིག་རྟེན་འདི་མ་ཡལ་བར་དུ་ཅིག་བདག་པོ་ཡག་པོ་རྒྱབ་ཐུབ་ཡས་ཀྱི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཉིས་ཀ་མཉམ་དུ་བྱས་ནས་གང་ལྟར་མང་ཚོགས་ནང་ལོགས་ལ་བྱང་ས་གནས་འགོ་འཛིན་གྱི་དེའི་སྐོར་དེ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་འདི་ལྟ་བུ་ཅིག་མེད་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ད་རིང་འདིར་ཚོགས་ཡ་ཅིག་ད་ཡོད་མ་རེད། སྲིད་སྐྱོང་གི་གོ་གནས་ཟེར་ཡ་དང་། སྲིད་སྐྱོང་རྐུབ་བཀྱག་ཟེར་ཡ་དང་། བཀའ་ཤག་ཟེར་ཡ་དང་། སྤྱི་འཐུས་ཟེར་ཡ་དང་། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་ཟེར་ཡ་དང་། རང་དབང་ཅན་གྱི་སྡེ་ཚན་གསུམ་དང་། དེ་ད་ལྟ་འཛིན་སྐྱོང་དེ་འཛོམས་བསྡད་པ་དེ་གའི་ཚང་མ་ལོ་ཁྲ་ཀོག་ཀོག་བྱས་ནས་ཡོད་བསྡད་པ་དེ་ག་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་གི་ཨ་ནི་ཅིག་དགོངས་པ་བཞེས་བྱས་ད་སྒྲིག་འཛུགས་སྲ་བརྟན་དེ་འདྲ་ཅིག་ཐུབ་ཡོད་རེད། དེ་ང་ཚོ་རྩ་ཆེན་པོ་དང་གལ་ཆེན་པོ་བརྩི་བའི་ཐོག་ནས་དུས་རྒྱུན་དུ་ནས་དེ་གནད་འགག་ཆེན་པོ་བརྩིས་བྱས། ཨ་ནི་སོ་སོ་སོ་ལ་ཡང་དྲན་སྐུལ་བྱས་པ་ཙམ་དུ་མ་ཡིན་པའི་མང་ཚོགས་ལ་ཡང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་གཅིག་དེ་རེད། ངས་ད་ལྟ་མི་རབས་ཟེར་ནས་ཞུ་བསྡད་ཡ་དེ་ག་ད་ང་ཚོ་དེའི་ད་ལྟ་ལྷག་གོ་ཁྲ་ཁོ་བྱས་ནས་གནས་ཐུབ་ཡ་དེ་མི་རབས་རྒན་པ་ཚང་མས་ལྷག་པར་དུ་བོད་ནས་མི་རབས་དང་པོ་ཡོང་མཁན་ཚོ་ཡིན་པ་ཡིན་ན། དེང་དུས་ནང་བཞིན་གྱི་ཤེས་ཡོན་ཡོད་མ་རེད་དེ། ཡིན་ནའི་ལྷག་བསམ་བཟོད་པ་མེད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་དད་པ་དམ་ཚིག་གཡོ་བ་མེད་པ། དེ་གཉིས་ལ་བརྟེན་ནས་སློབ་སྦྱོང་དང་ཉམས་མྱོང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ཨུ་ཚུགས་ཁོ་ན་བརྒྱབ་བྱས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་སླེབས་ཐུབ་ཡ་དེ་ག་དེ་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་ཡིན་དུས་རྒན་རབས་ཚོ་ལ་ཡང་ག་དུས་ནས་ང་ཚོས་ཅིག་གུས་བརྩི་ཞུ་དགོས་ཡ་དང་། སོ་སོ་སོ་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡང་རྒན་གསོ་ཁང་གཙོས་པའི་གི་ཨ་ནི་ ཁྱིམ་ཚང་སོ་སོ་སོ་ནང་ལ་བཞུགས་མཁན་གྱི་རྒན་རབས་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་ལ་ཡང་ལྟ་རྟོག་ཡག་པོ་བྱེད་ཐུབ་ཡ་དེ་ད་ང་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་འཛོམས་པའི་སྐབས་ལ་ཡིན་ནའི་རྒན་རབས་ཚོ་གི་དཀའ་ལས་བརྒྱབ་བཞག་པ་འདི་ག་དེ་ང་ཚོ་དྲན་པའི་ཐོག་ནས། ཁོ་ཚོའི་གི་ད་བྱས་རྗེས་ཆེན་པོ་བཞག་ཡོད་རུང་མེད་རུང་དེ་ཚོ་གནས་ཚུལ་ཁག་ཁག་ཡོད་རེད། དུས་ཚོད་སོ་སོ་སོ་ལ་ཡ་གནས་སྟངས་མི་འདྲ་མི་འདྲ་གི་འོག་ལ་ཕྱག་ལས་གནང་ཡོང་དུས་ཙམ་པ་ལ་ཨ་ནི་སྐུ་ལས་སྐྱོན་སྟངས་དང་སྐུ་ངལ་འཕྲད་སྟངས་དང་སྐུ་ངལ་ལ་ཡ་གདོང་ལེན་བྱེད་སྟངས་སྣ་ཚོགས་ཅིག་བྱུང་ཡོད་རེད། དེ་གང་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ཁོ་ཚོའི་གི་སྐུ་ལས་སྐྱོན་བཞག་པ་དེ་ག་དེ་ང་ཚོ་རྗེས་སུ་ཡང་ལྷག་པར་དུ་གཞུང་ཞབས་ཟུར་པ་ཚོ་དང་མཛད་གཙོ་ཟུར་པ་ཚོ་ཡིན་པ་ནི་མི་ཚེ་གཅིག་བོད་སྤྱི་པའི་དོན་དག་ལ་ཡང་ཕྱག་ལས་གནང་བྱས་འདུག་བཞིན་གནང་ཡོད་རེད། འདི་ང་ཚོ་ངེས་པར་དུ་དྲན་དགོས་ཡ་གཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ང་ཚོ་ད་འདི་ག་འདི་རེད། བཀའ་ཤག་ནང་ལ་ཡིན་ནའི་རེད། ད་ང་ཚོ་འཛིན་སྐྱོང་འདི་གའི་ཚང་མ་ད་ང་ཚོ་འཕྲུལ་འཁོར་གཅིག་ནང་བཞིན་ཞིག་རེད་ད། འཕྲུལ་འཁོར་གཅིག་ནང་ལོགས་ལ་ཡང་ཅ་ལག་ག་ཚོད་ཚང་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་ད་ལྟ་ད་གཞིས་ཆགས་ཁག་45་འདི་ནང་ལོགས་ལ་ས་གནས་འགོ་འཛིན་སོ་སོ་སོའི་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་བཟོས་བྱས། ཨ་ནི་འཛིན་སྐྱོང་བཀའ་ཤག་ནས་མར་བྱས་ནས་ལྷན་ཁག་སོ་སོ་སོའི་འགྲོ་སྟངས་འདྲ་པོ་བྱས། ཡང་སྒང་ནས་མར་ཅིག་ཇུས་སྒྲིག་ཡ་ཡིན་ནའི་རེད། ལས་གཞི་མར་བང་སྒྲིག་ཡ་ཡིན་ནའི་རེད། དེ་ཚོ་ཅིག་འགྲིག་ཡོང་ཡག་གི་གནས་སྟངས་ཅིག་ཡོང་གི་རེད། བར་དེ་ལ་ཆེན་པོ་འགྲོ་ཅི་ཡོད་རེད། ཡང་མར་ལས་ཀ་བྱེད་ག་འགྲོ་དུས་ཙམ་པ་ཡང་ང་ཚོའི་དེ་ཆར་འབབ་ཁོ་རང་དཔེ་ཁ་ཐོར་དུ་གནས་ཡོད་པའི་སོང་ཙང་ཨ་ནི་ཡང་ཅིག་མི་ཁ་ཤས་ལ་ཡ་གཏུག་དགོས་ཡ་བཟོ་འདྲ་ཆགས་འགྲོ་གི་ཡོད་རེད་པ། ད་རང་བཞིན་རེད། ས་གནས་འགོ་འཛིན་གཅིག་ལས་ཁུངས་གཅིག་ནང་ལོགས་ལ་ཡ་ཨ་ནི་གཞུང་ཞབས་ས་གནས་ས་མིག་གསུམ་བཞི་དེ་འདྲས་མ་གཏོགས་མེད་པ། ཨ་ནི་དེའི་སྒང་ལ་ད་རང་ཁོངས་ལས་བྱེད་ཡར་བསྣན་པ་ཡིན་ན་ཨོ་ཙི་ཀྲིག་ཀྲིག་ཞིག་ཡོད་རེད་མ་གཏོགས་གཅིག་གིས་གཞན་པ་ད་ས་གནས་ལས་ཀ་བྱེད་དགོས་དུས་ཙམ་པ་ལ་ད་གིན་ཁོང་དྲུང་ཆེ་གསུངས་པ་ནང་བཞིན་རེད། ཁོང་བདེ་སྲུང་བཀའ་བློན་གྱིས་ནང་སྲིད་བཀའ་བློན་གནང་གྲུབ་མཁན་རེད། ཁོང་བཀའ་དྲུང་གིས་ད་དུ་བ་ལྷན་ཁང་མང་པོ་ནང་ཕྱག་ལས་གནང་ཡོད་རེད། ཁོང་འཆི་མེད་ལགས་ཀྱིས། དེ་ཡིན་དུས་ས་གནས་འགོ་འཛིན་གྱི་ལས་ཀ་དེ་ལས་སླ་པོ་མེད་པ་དེ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ཁོ་ཉིན་མཚན་དུས་དྲུག་ལ་ཡ་གཅིག་སྤྱང་གྲུང་འཛོམས་པོ་བྱས་བསྡད་དགོས་ཡ་བཟོ་འདྲ་དང་། འཛིན་རྣོན་པོ་འདྲ་བོ་ཅིག་བྱས་བྱས་བཞུགས་དགོས་ཀྱི་འདུག་ག་དུས་ནས་ཡང་གནས་ཚུལ་ག་འདྲ་ཆགས་འགྲོ་ཡོད་ན་བསམ་པ། གནས་ཚུལ་ཆུང་ཆུང་ཕྱིན་པ་ཡིན་ན་དེ་ཆེན་པོ་མ་ཆགས་ཡ་ལ་ཡ་དང་པོ་ནས་ཅིག་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་བསམ་བློ་བཏང་ཡ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་མི་མང་གི་ད་ཐད་ཀར་དཀའ་ངལ་བཤད་སའི་དེ་བརྒྱུད་ལམ་གཅིག་དེ་ཁྱེད་རང་ཚོ་རེད། འདུག་བྱས་ནས་ཡོང་དགོས་ཡོད་དུས་ཉིན་རེ་ཉིན་རེ་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། སེམས་ལ་ངལ་བ་ཡོད་རེད། གཟུགས་པོ་ལ་ངལ་བ་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་དེ་ཡོད་དེ་ང་དེ་གའི་ཚང་མ་ལོ་བོད་སྤྱི་པའི་གི་དོན་དག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཡ་དང་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་རེ་བ་དེ་ང་ཚོས་ག་འདྲས་བསྐང་ཐུབ་ཀྱི་རེད་ཟེར་ཡ་འདི་བསམ་བློའི་ཀུན་ནས་བསླངས་ནས་ད་དེ་ལས་ཀ་བྱ་ཡོང་བསྡད་རེད་མ་གཏོགས་ཅིག་གིས། དཔེར་ན་ཁ་སང་ང་འདུག་ཨ་མི་རི་ཀ་འགྲོ་བསྡད་དུས་ས་གནས་གཅིག་ལ་དགེ་བཤེས་ལགས་གཅིག་གིས་ད་ལྟ་ང་ཚོའི་གྲྭ་ཚང་གི་རེད། གྲྭ་ཚང་གི་རྒན་གྱིས་འདི་གསུངས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ཡང་དངོས་གནས་དྲང་གནས་ཁོ་རང་ད་དད་པ་དང་ཡིད་ཆེས་བཟོ་རུ་ཞུ་ཡོད། ག་རེ་ཟེར་ན་ཁོང་ཚོ་སོ་སོ་སོ་གི་ཅིག་འཚོ་བ་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ག་བ་ཡིན་ནའི་འགྲོ་ན་འགྲིག་གི་ཡོད་རེད་པ། འགྲོ་མ་ཐུབ་ཡ་དེ་འདྲས་མ་རེད། འགྲོ་མ་ཆོག་ཡ་དེ་འདྲས་གང་ཡང་མ་རེད། ཡིན་ནའི་དེ་ཅིག་རྡ་རམ་ས་ལ་གི་དབུས་བོད་མིའི་སྒྲིག་འཛུགས་དང་དེའི་ཁྱབ་ཁོངས་ཀྱི་ཡན་ལག་ཁག་ཚོ་ནང་ཕྱག་ལས་གནང་བསྡད་མཁན་ཚོ་ཡིན་པ་ཡིན་ན་སོ་སོའི་འཚོ་བ་གཅིག་པོ་དོན་དག་ལ་མ་རེད་བསམ་གྱི་འདུག་ངའི་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་རེད་བ། སོ་སོའི་འཚོ་བ་གཅིག་པོ་དོན་དག་མ་རེད། སྤྱི་པ་ཞབས་ཕྱི་ཞུ་དགོས་བསམ་བྱས། ཚེ་འདིའི་ནང་ལ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་མིའི་གི་ལས་འགན་འཕར་མ་ཅིག་སྒྲུབ་ཐུབ་ན་བསམ་ནས་འདི་རེ་བ་བསྐང་ཡག་གི་ཆེད་དུ་ཕེབས་བསྡད་ཡོད་རེད་མ་གཏོགས་ཅིག་གིས་སོ་སོའི་དོན་དག་གཅིག་པོ་སྒྲུབ་ཡག་དེ་རྩ་བ་ཉིད་ནས་མ་རེད་བསམ་བསམ་འདྲ་པོ་ཅིག་ངས་ག་དུས་ནས་འདི་འདྲ་ཅིག་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། ཨ་ནི་དྲུང་ཆེ་རྣམ་པ་ཚོ་ནས་མར་ཕྱིན་ད་ལས་བྱེད་རྣམ་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་རིམ་པ་ཚང་མ་ལོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཁ་ཤས་གལ་ཆེན་པོ་ཡིན་པ་དང་ཁ་ཤས་གལ་ཆེན་པོ་མེད་པ་དེ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ད་རིང་རྩ་བའི་ང་ཚོ་ད་ལོ་སྤྱི་ཟླ་4པའི་ཚེས་10ཉིན་མོ་འདི་ལ་ཨ་ནི་བཀའ་ཤག་གིས་ད་དུས་ཚོད་མང་པོ་ཅིག་བཏང་ཡོད་རེད། འབྲེལ་ཡོད་ལས་བྱེད་ཚོ་གིས་དུས་ཚོད་ག་ལ་གང་འཚམ་བཏང་ཡོད་རེད། འདུག་སྟངས་བྱས་གང་ལྟར་ཕུགས་དམིགས་ཀྱི་ཡིག་ཆ་ཅིག་གཏན་འབེབས་བྱས་བཞག་ཡོད་རེད། ད་འདིའི་གི་ཞིབ་ཕྲ་རེ་རེ་རེ་ལྷན་ཁང་སོ་སོའི་ནང་ལས་ཀ་བྱེད་པའི་སྐབས་ལ་གསལ་པོ་བྱས་ནས་ཡོང་བསྡད་ཀྱི་རེད། ཡིན་ནའི་ཅིག་རགས་བསྡུས་འདྲ་བོ་བྱས་པ་ཡིན་ན་ས་གནས་འགོ་འཛིན་ཚང་མ་ལོ་གནས་ཚུལ་འདི་གའི་འདི་ཆ་ཚང་བ་འདྲ་བོ་ཅིག་མ་ཅིག་ཀླད་པའི་ནང་བང་འདྲ་བོ་ཅིག་མ་ཆ་ཚང་ཅིག་བསྒྲིགས། མི་ལ་ཕར་འགྲེལ་བཤད་རྒྱབ་དགོས་ཀྱི་ཡིན་ནའི་རྒྱབ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཆགས་པ་ཡིན་ན། ཨ་ནི་སོ་སོའི་མང་ཚོགས་ཙམ་དུ་མ་ཡིན་པའི་གི་ཁྱོན་ཡོངས་ནས་བཀའ་ཤག་སྐབས་16པའི་གི་ཨ་ནི་མ་འོངས་པའི་གི་ད་བོད་མིའི་སྒྲིག་འཛུགས་དང་དེའི་གི་འཐབ་རྩོད་ཀྱི་ངོ་བོ་སྤྱི་ཚོགས་ཀྱི་གནས་བབ་དེ་ཚོ་ཕྲན་ཁ་འདི་ཨ་ནི་ཁ་ཕྱོགས་ག་འདྲ་ཞིག་སྒང་ལ་ཡ་ལྟ་གི་འདུག་ཁ་ཕྱོགས་འདི་ལ་དཔག་པའི་གི་ཨ་ནི་ལས་རིམ་ག་རེ་བང་སྒྲིག་གི་འདུག་དེ་ཚོ་མཁྱེན་ཡག་གི་ཁྱད་པར་ཡོད་རེད། ཨ་ནི་ས་གནས་རང་ལ་ཡང་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ལྷག་པར་དུ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་བཀའ་ཤག་སྐབས་16པའི་ད་ལྟ་ལས་གཞི་གི་བརྒྱ་ཆ་70་80ཙམ་ཅིག་མང་ཚོགས་ནས་ད་ང་ཚོ་མར་བཅར་བའི་སྐབས་ལ། སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་ས་གནས་ལ་བཅར་བའི་སྐབས་ལ་མང་ཚོགས་ཀྱིས་ག་རེ་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་གཙོ་བོ་ཡར་སྒྲུག་བྱས་ལས་གཞི་ནང་ལ་མར་བང་སྒྲིག་འགྲོ་བསྡད་ཡོད་རེད། འདི་bottoms up approach ནས་རེད། top down ནས་ཨ་ནི་ལས་གཞི་ཁག་ཅིག་ས་གནས་རང་ནས་ས་གནས་བྱེ་བྲག་པ་གཅིག་ནས་བསམ་བློ་བཏང་ནས་འགྲིག་ཡ་མིན་པ་བྱས་སྤྱི་ཡོངས་ལ་ཡང་ཁྱབ་པའི་གི་སྲིད་ཇུས་ཟིན་དགོས་ཡ་དེ་ཚོ་ཡིན་པ་ཡིན་ན། ཨ་ནི་ནང་སྲིད་ཁྱོན་ཡོངས་ནས་རེད། ལྷན་ཁང་སོ་སོ་སོ་གི་ཁྱོན་ཡོངས་ནས་ལས་གཞི་འདྲ་བོ་ཞིག་འདུག་ཕྱིན་བང་སྒྲིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཕུགས་དམིགས་ཡིག་ཆ་འདི་ལག་པ་ལ་བྱུང་ཡོད་ཀྱི་རེད། ཆ་ཚང་གཅིག་ཀློག་མྱོང་མཁན་སུ་སུ་ཡོད་མེད་ངས་ཡང་ལག་པ་བརྐྱངས་ས་ནས་ཡང་ང་ཚོ་ཁ་སྐྱེངས་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་བ། ཆ་ཚང་གཅིག་གཟིགས་ཡོད་ཤག་འདྲ་བོ་ཞིག་བརྩི་གི་ཡོད། ག་རེ་ཟེར་ན་ད་ཁྱེད་རང་ཚོ་འདི་གཅིག་འདི་དགོས་པ་གཙོ་བོ་དེ་རྣམ་པ་ཚོའི་གི་ཆེད་དུ་རེད། ང་ཚོ་བོད་སྤྱི་པའི་ཁྱོན་ཡོངས་མི་མང་དང་ཚང་མའི་ཆེད་དུ་རེད། དེ་ཡིན་ནའི་དངོས་སུ་ལག་བསྟར་གནང་མཁན་དེ་ཡིན་དུས་ཙམ་པ་ལ་ཡང་། ཨ་ནི་དེའི་ནང་ནས་ངས་ནང་དོན་ཕྲན་བུ་ཕྲན་བུ་ཕྲན་བུ་ཞིག་མར་འགྲེལ་བཤད་ཞིག་བརྒྱབ་བཞག་ན་བསམ་སོང་། ང་ཚོ་ཕུགས་དམིགས་ཡིག་ཆའི་གི་ག་རེ་ཟེར་དགོས་རེད་ད། ལེའུ་དང་པོའི་གི་སྔོན་དེ་ལ་ཡ་ཨ་ནི་བོད་ཀྱི་གལ་གནད་སྐོར་ཟེར་ལབ་བྱས། བོད་ཀྱི་གལ་གནད་གཙོ་བོ་གསུམ་དེ་ཆབ་སྲིད་ཀྱི་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་བར་གནས་ཀྱི་གཞུང་ཞིག་ཡིན་པ་དང་། ད་འདི་དང་འབྲེལ་བྱས་ཨ་ནི་ལོ་རྒྱུས་དང་མང་པོ་ཞེ་པོ་ཅིག་བྱུང་རབས་དང་མང་པོ་ཞེ་པོ་ཅིག་བཤད་དགོས་ཡ་གནས་སྟངས་ཤིག་ཡོང་གི་འདུག་བ། དེའི་གནས་སྟངས་དེ་གཅིག་རེད། དེ་geostrategic importance of Tibet། བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་ཨ་ནི་བོད་ཙམ་དུ་མ་ཡིན་པའི་གི་འཛམ་བུ་གླིང་ལ་ཡ་ཁེ་ཕན་ག་རེ་ཟེར་གལ་གནད་ག་རེ་ཆགས་ཀྱི་ཡོད་མེད་དེའི་གནས་སྟངས་གཅིག་རེད། གཉིས་པ་འདི་བོད་ཀྱི་ཁོར་ཡུག་སྐོར་དེ། བོད་ཀྱི་ཁོར་ཡུག་གི་གལ་གནད་དེ་ག་འདྲས་ཆགས་ཀྱི་ཡོད་མེད་ཁོ་ཞེ་པོ་ཅིག་གཏིང་ཟབ་པོ་རྒྱབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་འདི་ནང་ལ་ད་འགྲེལ་བཤད་རགས་པ་རགས་པ་དེ་ཚོ་ཅིག་མར་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཁྱད་པར་ཞེ་པོ་བཟོ་གི་འདུག་སྔོན་མ་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་མཁན་དེང་སང་ཡང་ས་གནས་ཁ་ཤས་འགྲོ་དུས་ཁོར་ཡུག་གཅིག་པུ་སྒང་ལ་བཤད་རོགས་བྱེད་ཟེར། ང་ཚོ་ཁོར་ཡུག་གཅིག་པུ་སྒང་ལ་བཤད་ཡོང་དུས་བོད་ཀྱི་ཁོར་ཡུག་གལ་གནད་ཆེན་པོ་ཡིན་པ་ད་ང་ཚོ་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་དེ་ག་ཙམ་གྱི་གལ་གནད་ཆེན་པོ་ཡིན་པ་དེ་ཤེས་ཀྱི་མེད་ཟེར་ཙམ། ད་དེང་སང་ཚན་རིག་གི་ཉམས་ཞིབ་བྱས་བཞག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཡིན་ནའི་གཞི་རིམ་གྱི་གནས་ཚུལ་ཚོ་ཅིག་ཤེས་ཐུབ་པ་ཡིན་ན། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འདི་ད་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དེ་ནས་བཀའ་གནང་བསྡད་དེ་རེད། Tibetan Buddhist culture ཟེར་ཡ་དེ་འདི་ག་འདྲས་གལ་ཆེན་པོ་ཆགས་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་དེང་སང་གི་འཛམ་བུ་གླིང་འདི་ནང་ད་དྲག་སྤྱོད་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་སོང་ཙང་འདི་དེ་བས་ཀྱང་གལ་གནད་ཆེན་པོ་ཆགས་ཀྱི་ཡོད་པའི་གི་གནས་སྟངས་དེ་ཚོ་ཅིག་འགྲེལ་བཤད་ཞིག་བརྒྱབ། ཨ་ནི་དེ་ནས་མར་ཨ་ནི་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་ཡ་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་རྩ་མེད་ག་འདྲས་བཏང་གི་ཡོད་མེད་ཟེར་ཡ་དེ་ཚོ་ནང་ལ་ཨ་ནི་རིག་གཞུང་རྩ་མེད་བཏང་ཡ་ནང་ལ་ད་སྐད་ཡིག་དང་ནང་ཆོས་གཉིས་ཀ་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སྲུང་དམ་དྲག་ཚོ་ག་འདྲས་བྱེད་ཀྱི་ཡོད་མེད། དེང་སང་iris scanning, DNA, geolocation, electronic identification ཟེར་ཡ་དེ་ག་ཚང་མ་ལོ་ག་འདྲས་ག་འདྲས་བེད་སྤྱོད་བཏང་གི་ཡོད་མེད། དེ་ནས་གནས་ཚུལ་སྟངས་འཛིན་བྱེད་སྟངས་ཚོ་རྒྱ་ནག་ནང་ལོགས་ལ་ཡ་བོད་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་ད་གནས་ཚུལ་སྟངས་འཛིན་information control ག་འདྲས་བྱེད་ཀྱི་ཡོད་རེད། དེ་གས་དེ་རེད། ཨ་ནི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ད་གཏན་སྡོད་སློབ་གྲྭ་ཚོ་དེང་སང་འདྲ་བོ་ཕྱིན་པ་ཡིན་ན་ད་དེ་བརྗོད་གཞི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། བོད་ནང་ལོགས་ལ་བོད་མི་བོད་པའི་སློབ་མ་ལོ་6ནས་18བར་ད་ས་ཡ་1ཡས་མས་ཅིག་གཏན་སྡོད་སློབ་གྲྭ་ནང་བཅུག་བྱས་ཕ་མ་དང་ཁ་བྲལ་བཅུག་ཨ་ནི་སྤྱི་ཚོགས་དང་ཐག་རིང་པོ། ཨ་ནི་སོ་སོའི་གི་མ་སྐད་དང་ཐག་རིང་པོ་ཆགས་བྱས་གང་ལྟར་བོད་པའི་གི་གཞོན་སྐྱེས་རིགས་དེ་གས་དེ་ད་རྒྱ་རིགས་རང་ལ་འགྱུར་ཡ་གི་སྲིད་ཇུས་རྒྱ་ཆེན་པོ་ཞེ་པོ་ཅིག་བཏིང་བསྡད་ཀྱི་ཡོད་པ། ཨ་ནི་ཆོས་ལུགས་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ཅན་དུ་འགྱུར་ཡ་དང་། ཆོས་དད་རང་དབང་ འགོག་སྡོམ་ག་འདྲས་བྱེད་ཀྱི་ཡོད་མེད། ད་དེ་ཚོ་ནང་ལ་ཞིབ་ཕྲ་ཏོག་ཙམ་ཏོག་ཙམ་ཀློག་པ་ཡིན་ན་ལ། ད་རིང་ངས་དེ་འདྲ་རེ་རེ་རེ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་རིང་པོ་ཞེ་པོ་ཆགས་འགྲོ་རེད། ངས་སྐད་ཆ་བཤད་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཨིན་ཇི་ནང་ལ་ཡོད། བོད་སྐད་ནང་ལ་ཡོད་རེད། ཏོག་ཙམ་དོ་སྣང་སྤྲད་པ་ཡིན་ན། སོ་སོའི་གཞུང་གི་འགན་འཁྱེར་མཁན་གྱི་མི་དེ་གིས་བཀའ་ཤག་གི་ཚབ་བྱས་ནས་ག་རེ་བཤད་ཀྱི་འདུག་དེ་ཚོ་བྱས་པ་ཡིན་ན་ཨ་ནི་ཁོ་འདི་དང་མཐུན་པ་བྱས་ནས་འགྲོ་ཆོག་གི་རེད་པ། ཨ་ནི་དེ་ནས་ད་དེའི་གི་ད་མདུན་སྐྱོད་ཀྱི་ལམ་བུ་དེ་ང་ཚོ་way forward་དེ་ག་རེ་རེད་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ད་གོ་བ་ག་འདྲ་ཞིག་ལེན་དགོས། ད་འགྲེལ་བཤད་མང་པོ་མང་པོ་ཞེ་པོ་བརྒྱབ་ན་ནི་མི་ཚོ་མགོ་བོ་སྦོས་འགྲོ་གི་འདུག་བ། དེ་ཡིན་དུས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཐ་སྙད་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་ཡིན་པའི་གནས་བབ་དང་། ད་ད་ལྟའི་གི་རྒྱ་ནག་དམར་པོའི་གི་སྲིད་གཞུང་གི་འོག་ནས་ད་གདུག་རྩུབ་ཅན་གྱི་གནས་སྟངས་དེ་འདྲ་ཅིག་དེ་གཉིས་གཉིས་དེ་མཐའ་གཉིས་ལ་བཞག་ནས་ཨ་ནི་དབུ་མ་ཞིག་ག་རེ་འཚོལ་དགོས་རེད་ཟེར་ཡ། ད་དེ་ཁོ་རྒྱ་ཆེན་པོ་ཞིག་ག་རེ་ཟེར་དགོས་རེད། དེའི་བར་ལ་ག་རེ་ཡིན་པ་ཡིན་ནའི་ཆགས་འགྲོ་གི་རེད་བ། འོ་འདི་ཚོའི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་བའི་དབུ་མའི་ལམ་གྱི་ཆེད་ད་འདིའི་འོག་དེ་གའི་དེ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་མང་ཆེ་ཞིག་ད་ང་ཚོ་སྲིད་སྐྱོང་དང་ཨ་ནི་དེ་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་འབྲེལ་བའི་གི་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཨ་ནི་བཀའ་ཤག་ཚང་མ་ཁོ་ཕྱི་དྲིལ་ལས་ཁུངས་འདུག་བྱས་ནས་འབྲེལ་ཡོད་བདེ་སྲུང་ད་འདི་འབྲེལ་ཡོད་ཆབ་སྲིད་དང་འབྲེལ་ཡོད་ཀྱི་ང་ཚོ་ཚན་པ་དེ་གའི་དེ་གའི་བྱེད་དགོས་ཡ་དེ་གའི་དེ་བྱེད་འགྲོ་གི་རེད། ད་ལྟ་བར་དུ་ང་ཚོས་བཅོས་སྒྲིག་བྱས་བཞག་པ་དེ་ཨ་ནི་སྔས་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ད་ཚུར་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར། གཏན་འཇགས་ལབ་དགོས་ཡ་རྒྱུ་མཚན་གཅིག་དེ་དེའི་ནང་ལ་ཡོད་པའི་ཚོགས་མི་ཚོ་ཡིན་ནའི་ད་ལྟ་གཞུང་ཞབས་ལས་བྱེད་རང་ཡིན་བསྡད་པ་ག་དུས་འཛོམས་དགོས་དགོས་ཡིན་ནའི་འཛོམས་ཆོག་ཆོག་བཟོ་ཅིག་གནས་སྟངས་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་མཉམ་དུ་སྐད་ཆ་མ་བཤད་པའི་གི་དབུ་མའི་ལམ་ཐབས་ལམ་ཟེར་ཡ་དེ་བཤད་ཡ་ཡོད་མ་རེད། དེ་ཡིན་དུས་ངས་ག་དུས་ནས་ལབ་བསྡད་ཀྱི་ཡོད། ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་དེ་བྱེད་པའི་སྐབས་ལ་བདེན་པ་གཉིས་དེ་ང་ཚོ་ངོས་འཛིན་བྱ་དགོས་རེད། གཅིག་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཁོ་རང་ཡོད་མ་རེད་ཟེར། དེ་ཁོ་གྲོས་མོལ་བྱས་ནས་ལབ་ཀྱི་ཡོད་རེད་བ། དེ་གྲོས་མོལ་བྱེད་དགོས་ཀྱི་ཡོད་ན་མི་ཕར་ཕྱོགས་བྱེད་ས་ཅིག་དགོས་ཀྱི་ཡོད་རེད། དེ་རྒྱ་ནག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གྲོས་མོལ་བྱེད་ཀྱི་ཡིན་ཟེར་ཐག་རིང་པོ་བསྡད་ཀྱི་ཡིན་ཟེར་དེ་ཡོང་གི་མ་རེད་བ། དེ་ཡིན་དུས་དེའི་གནས་སྟངས་གཅིག་དེ་རེད། དེ་འདྲའི་གི་དཀའ་རྙོག་ཅིག་སེལ་མ་ཚར་གྱི་བར་དུ། ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡང་ང་ཚོ་བོད་དོན་སྐོར་ལ་འགྲེལ་བཤད་རྒྱག་པ་དེ་ང་ཚོ་ལས་འགན་ཆགས་བསྡད་ཡོད་རེད་བ། ཡིན་ནའི་ཨ་མི་རི་ཀར་འབྲེལ་བ་བྱེད་ཀྱི་ཡོད་ནའི་འདྲ་འདུག་རྒྱ་གར་གཞུང་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་འདྲ། སུ་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ནའི་ཨ་མི་རི་ཀ་གཞུང་གིས་ཁོ་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་ཞིག་བཞག་རྗེས་བོད་ཀྱི་རྒྱལ་ཁབ་ཀྱི་ཁེ་ཕན་ཚུར་བླངས་མདུན་ལ་བཞག་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡིན་ཙང་འདི་ཚོ་དངོས་ཡོད་གནས་ཚུལ་ཚོ་ང་ཚོ་ཤེས་པའི་ཐོག་ནས་ཨ་ནི་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་རེ་བ་ག་ཚོད་རྒྱག་དགོས་ཀྱི་འདུག་འོ་འདི་གའི་འདི་བསམ་བློ་བཏང་ཡ་དེ་ཁྱད་པར་ཅིག་བཟོ་གི་ཡོད་རེད། འོ་དེ་འདྲའི་ཐོག་ནས་འདི་བྱེད་ཡ་བྱེད། ཨ་ནི་བོད་ཀྱི་ལོ་རྒྱུས་གོ་གནས་དེ་ལ་ཡ་ངོས་འཛིན། ད་ངས་རྒྱུ་མཚན་བཞི་བཤད་ཀྱི་ཡོད། གཅིག་དེ་རྒྱ་ནག་གཞུང་ལ་ཡ་གོ་བརྡ་སྤྲད་དགོས་ཡ། བོད་ཀྱི་བྱུང་རབས་སྐོར་ལ་བཤད་དགོས་ཡ་དེ། རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་མ་བྱས་བར་དུ་བོད་དེ་རང་བཙན་གཙང་མ་ཡིན་པའི་གནས་བབ་ཅིག་ཡིན་བསྡད་པ་འདི་ཨ་ནི་ཁོ་ག་རེ་ཟེར་དགོས་རེད། འདི་ལ་ཡང་ངོས་འཛིན་ཅིག་ཡོང་ཡ་འདི་དེ་གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་སྤྲད་ཡ། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་བོད་ཀྱི་བྱུང་རབས་སྐོར་ལ། གསུམ་པ་འདི་ལ་ང་རང་ཚོ་སྤྱི་ཚོགས་ལ་ང་རང་ཚོ་གི་བོད་པ་ཚོས་ང་རང་ཚོ་བོད་ཀྱི་བྱུང་རབས་ག་ཚོད་ལྟ་གི་ཡོད་རེད། ཨ་ནི་བཞི་པ་འདི་ང་ཚོ་རང་བཙན་དབུ་མ་ཞེས་བཤད་བསྡད་ཀྱི་ཡོད་རེད། ད་ཁོ་རང་བཙན་དབུ་མ་འདི་ཁོ་རྒྱ་ནག་ལ་ཕར་བཀའ་བཏང་ནས་བཤད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཁོ་མ་མཐུན་པ་མི་དགོས་ཡ་གི་ད་གནས་སྟངས་ཅིག་གི་འོག་ནས་ང་ཚོ་ཅིག་འགྲོ་ཐུབ་ཡ་གི་འབད་བརྩོན་ཅིག་བཀའ་ཤག་སྐབས་16པའི་གི་ལྟ་སྟངས་འདྲ་བོ་དེ་འདུག་བཞིན་ལྟར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རང་བཙན་བཤད་མཁན་ཡིན་པ་འདྲ་བོ་བྱིན་པ་ཡིན་ནའི་ད་ད་ལྟའི་བཀའ་ཤག་སྐབས་16པའི་གི་དབུ་མའི་གི་སྲིད་བྱུས་ཀྱི་འོག་ནས་དབུ་མ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ་རང་བཙན་གནས་བབ་ཀྱི་ངོས་འཛིན་ཡོང་ཡ་གི་ཐབས་ཤེས་དེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ནུས་པ་སྤུངས་དང་གཅིག་པ་གཅིག་རྐྱང་རེད་བ། ཁོ་མ་འོངས་པའི་གི་མངོན་འདོད་ག་རེ་ཡིན་མིན་ཟེར་ཡ་དེ་གཅིག་རེད། དེ་ཡིན་ནའི་འདས་པའི་བྱུང་རབས་ཀྱི་གནས་བབ་དེ་སྒང་ལ་ང་ཚོ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་བ། དེ་ཡིན་དུས་འདི་སྒང་ལ་ཚང་མ་ལོག་ནུས་པ་སྤུངས་ཐུབ་པ་འདྲ་བོ་བྱས་ན་ཨ་ནི་དངོས་གནས་ནུས་པ་མཉམ་རུབ་ཟེར་ཡ་དེ་འདུག་བྱས་ནས་ཡོང་གི་རེད། ད་དེ་ཚོ་ཚང་མ་དེ་ང་ཚོ་འདི་ག་རེ་ཟེར་རེད། ད་བོད་དོན་བདེན་མཐའ་གསལ་ཐབས་དང་དབུ་མའི་ལམ་གྱི་ཐོག་ནས་འཛིན་སྐྱོང་བཀའ་ཤག་གི་ད་གཙོ་བོ་འགན་འཁྱེར་བའི་ཐོག་ནས་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ཨ་ནི་འཛིན་སྐྱོང་གནས་ཚུལ་འཛིན་སྐྱོང་མ་ལག་ལེགས་བཅོས་ཟེར་ཡ་ད་མང་ད་བདེ་སྲུང་དང་ཕྱི་དྲིལ་ལས་ཁུངས་ཨ་ནི་དེ་ནས་ཕར་དོན་གཅོད་ལས་ཁུངས་དེ་ཚོ་ཁག་ལ་ཕར་གནས་ཚུལ་ཕར་འགྲེམས་སྤེལ་ག་འདྲ་བྱེད་དགོས་རེད། ཨ་ནི་ལྷག་པར་དུ་རྣམ་པ་ཚོའི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་བར་དུ་ང་ཚོ་ད་ས་གནས་འགོ་འཛིན་ལས་ཁུངས་འདི་གའི་དེ། བོད་དོན་གནས་ཚུལ་དྲིལ་བསྒྲགས་དང་འབྲེལ་བའི་གི་ཐོག་ནས་ལས་ཀ་འདི་ཏོག་ཙམ་ཉུང་ཉུང་བཟོ་འདྲ་ཆགས་བསྡད་ཡོད་རེད་བ། ད་དངོས་གནས་ནུས་པ་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་ན། ང་ཚོ་དེ་གའི་ཚང་མ་ལོ་ང་ཚོའི་དེ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་འགྲོ་ནི་ གནས་ཚུལ་ཤེས་ཀྱི་ཤེས་ཀྱི་སྦྱང་གི་སྦྱང་གི་བྱས་ནས་མི་ལ་ཕར་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་ཉི་མ་རེ་རེ་རེ་ལ་ཡ་ཆུ་ཚོད་ཕྱེད་ཀ་སྐར་མ་45ཅིག་བོད་ཀྱི་གནད་དོན་ག་རེ་ག་རེ་ཡོང་གི་འདུག་དེ་ཚོ་དུས་ཚོད་ཅིག་བཏོན་བྱས་ཞོགས་ཀས་རྟག་པར་ཅིག་ལྟ་ཐུབ་པ་འདྲ་བོ་ཡིན་པ་ཡིན་ན་མི་ལ་འགྲེལ་བཤད་རྒྱག་ཡས་ལ་ཁྱད་པར་ཅིག་ཡོང་གི་རེད་བ། འདི་Tibet.net ཡོད་རེད། ང་རང་ཚོའི་སྤྱི་ཚོགས་རང་ནང་ལོགས་ལ་ཅིག་བོད་ཡིག་དང་ཨིན་ཇི་དང་དེ་ཚོའི་གི་ཕྱི་དྲིལ་ལས་ཁུངས་ནས་ཡོད་བསྡད་པ་དེ་ཚོ་ལ་ཅིག་བལྟས། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་ལ་མགོ་མཇུག་རྗེས་ལ་ལྟ་གི་ལྟ་གི་བྱས་སོང་ན་མགོ་མཇུག་ཙམ་ལྟ་བ་ཡིན་ན་གང་ལ་གང་འཚམ་ཧ་གོ་འགྲོ་གི་རེད། ཞིབ་ཚགས་པོ་ཞེ་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ཡོད་མ་རེད། ད་དེ་ནས་ད་ང་རང་ཚོའི་ལས་འགན་གཙོ་བོ་དེ་ད་ལྟ་ས་གནས་འགོ་འཛིན་རྣམ་པ་ཚོ། ལྷན་ཁང་ཚང་མ་ལོག་གི་ད་སྐུལ་ས་དེ་ཆགས་བསྡད་ཀྱི་ཡོད་རེད། ལྷན་ཁང་ཚང་མ་གི་བརྒྱུད་ནས་མི་མང་ལ་ཕར་འབྲེལ་བ་བཞག་ས་དེ་ཆགས་འགྲོ་གི་ཡོད་རེད། ད་གཙོ་བོ་གཙོ་བོ་དེ་ནང་སྲིད་ལས་ཁུངས་ཀྱི་ལས་གཞི་སྒང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་བདེ་དོན་དེ་ང་ཚོ་ག་འདྲ་ཅིག་སྒྲུབ་དགོས་ཀྱི་རེད་ཟེར་ཡ། ད་འདི་ལས་འགན་དང་པོ་དེ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆབ་སྲིད་ཀྱི་དེ་བྱས་གནས་སྟངས་བྱས། ལས་འགན་གཉིས་པ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་གྱི་སྒྲུབ་པའི་དེ་ད་དེ་ལ་རྒྱ་བལ་འབྲུག་གསུམ་ནང་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་དེ་གའི་དེ་མ་གཏོགས་ཅིག་གི་གཞན་པ་བྱེད་མཁན་ཡོད་མ་རེད་ད། གཞན་པ་མཛུབ་གུ་བཙུགས་ས་ལྷག་གི་ཡོད་མ་རེད་ད། བྱེད་ཐུབ་ཡོད་ནའི་འདྲ་འདུག་མེད་ནའི་འདྲ་འདུག་ད་ང་ཚོ་དེ་གའི་དེ་རེད། བཀའ་ཤག་ནང་ལ་ཡོད་མཁན་དང་ཨ་ནི་དེ་ས་གནས་འགོ་འཛིན་རྣམ་པ་ཚོ་འཛོམས་བསྡད་མཁན་རེད། ལྷན་ཁང་སོ་སོ་སོའི་གི་ཡང་ཕྱག་ལས་གནང་མཁན་ད་ལྟ་གཞན་པ་ཚོ་ཡོད་པ་རེད་པ། དེའི་ནང་ནས་ད་ང་ཚོ་ལས་ཀ་གལ་ཆེ་ཤོས་དེ་སྤྱི་ཚོགས་གོང་བུ་གཅིག་སྒྲིལ་བྱེད་ཡ་དེ། ཡུ་ནི་ཊི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཁོ་ལ་འགོག་རྐྱེན་འཕྲད་བསྡད་ཀྱི་རེད། ག་དུས་ཡིན་ནའི་ཆ་ཚང་བ་ཅིག་ང་ཚོ་བརྒྱ་ཆ་ཐམ་པ་གཅིག་རེད་ཆགས་ཐུབ་ཀྱི་རེད་པས་ཟེར་ཡ་དེ་རེ་བ་བརྒྱབ་པ་ཡིན་ན་ཡང་དེ་རེ་བ་ཆེ་དྲགས་ཀྱི་རེད། རེད་བ། ཡིན་པ་ཡིན་ནའི་འདི་གི་ཐོག་ལ་ཡང་འབད་དགོས་ཡ་དེ་ང་ཚོ་ཧུར་ཐག་འབད་ཐག་བྱེད་དགོས་པ། ལྷག་པར་དུ་ང་ཚོ་འཛིན་སྐྱོང་ནང་ལ་ཡོད་བསྡད་མཁན་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ད་ལྟ་མང་གཙོ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་མང་གཙོའི་ལྟ་གྲུབ་དང་ཉམས་ལེན་དེ་གས་དེ་ང་ཚོ་རྒྱུན་འཁྱོངས་བྱེད་ཐུབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་འདས་པའི་ལོ་60ལྷག་ཙམ་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1960ཐམ་པ་ནས་ཕྱིན་ནས་སྐུ་ལས་སྐྱོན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 ་བྱས་མང་གཙོ་དེ་ཡ་ཧྲ་ཏག་ཏག་ཅིག་བཟོས་བཞག་ཡོད་རྒྱུ་དེ་གཏོར་མཁན་དེ་ང་ཚོ་ཆགས་པ་ཡིན་ན། ང་ཚོའི་མི་རབས་དེ་དུས་ལ་འཁེལ་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཐབས་སྐྱོ་བོའི་གནས་སྟངས་ཆགས་འགྲོ་གི་རེད་བ། དེ་ཡིན་དུས་བྱང་ཚང་མ་ལོ་ཡང་ས་གནས་འགོ་འཛིན་གྱི་མཚན་ཐོག་ནས་ཡང་ས་གནས་འཐུས་ཚོགས་ལ་འགན་འཁྱེར་དགོས་ཡ་དང་ལན་འདེབས་བྱེད་དགོས་ཡ་དང་། ཅིག་རྩིས་རྒྱག་དགོས་ཡ་དེ་གས་དེ་ད་ལྟ་ང་ཚོའི་བཀའ་ཤག་གི་གྲོས་ཚོགས་ལ་འགན་ག་འདྲས་འཁྱེར་གྱི་ཡོད་པ་ནང་བཞིན་བྱས་ནས་ང་ཚོ་འཁྱེར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འདི་ཚད་ལྡན་བྱས་ནས་གཞན་པ་ག་རེ་བྱེད་ཀྱི་ཡོད་མེད་ལ་མིག་དཔེ་སྡུག་ས་ལ་ལྟ་ཡ་ཡོད་མ་རེད་ད། མིག་དཔེ་སྡུག་ས་ལ་ལྟ་དགོས་ཡ་ཁོ་རང་ཡོད་མ་རེད། ད་མིག་དཔེ་བཟང་ས་ལ་བལྟས་ནས་ད་དུང་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ད་འཛམ་བུ་གླིང་འདི་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ནང་བཞིན་སྤྱི་ཚོགས་ཅིག་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད་བ། དེ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒན་རབས་ཚོའི་སྐུ་ལས་སྐྱོན་བྱུང་བཞག་པ་ཡིན་དུས་ཙམ་པ་ལ། འདི་སྲུང་སྐྱོབ་བྱེད་ཡ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། ཨ་ནི་ང་ཚོ་དབུས་ལ་ཡིན་པ་ཡིན་ནའི་བར་ཆད་འཕྲད་ཀྱི་རེད། བར་ཆད་འཕྲད་ཀྱི་རེད། ཡིན་ནའི་བར་ཆད་འཕྲད་ཀྱི་འཕྲད་ཀྱི་ད་ང་ཚོ་བཟང་ཕྱོགས་ཀྱི་ལམ་ཁ་ཅིག་ལ་ག་འདྲས་སེ་འགྲོ་ཐུབ་ཀྱི་འདུག་འདི་ལྟ་ཡ་རེད་མ་གཏོགས་ཅིག་གི་ཡང་དབུས་ལ་བར་ཆད་འཕྲད་ཀྱི་འདུག་ཟེར་ན་ཡང་ས་གནས་ལ་བར་ཆད་བཟོ་ཡ་གི་གཞི་འདྲ་བོ་དེ་འདྲ་ཆགས་པ་ཡིན་ན་དེའི་ཆོ་ཡོད་མ་རེད། དེ་ཡིན་དུས་མིག་དཔེ་བཟང་ས་ལ་ལྟ་ཐུབ་དགོས་ཡ་དེ་བྱེད་ཡ་དང་མང་གཙོའི་གི་ལམ་ལུགས་ཚོ་ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་དང་དུས་དང་བསྟུན་པའི་གི་ད་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་པ་ཡིན་ན། ཁོ་དེ་འདྲ་ཅིག་འགྲོ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་དཀའ་ངལ་དེ་མུ་མཐུད་ནས་འཕྲད་བསྡད་ཀྱི་རེད་ང་ཚོ། འདི་གཡོལ་ཐབས་མེད་པ་རེད། ད་དེང་སང་གི་དུས་ཀྱི་འགྱུར་བ་དང་ད་ང་ཚོ་མི་འབོར་གྱི་ཐོག་ནས་ཡིན་ནའི་འགྱུར་བ་ཤུགས་ཆེན་པོ་ཅིག་ཕར་ཚུར་འགྲོ་བསྡད་ཀྱི་འདུག་བ། རྒྱ་བལ་འབྲུག་གསུམ་དང་དེའི་ཕྱི་ལོགས་ལ། དེ་འདྲ་ཡིན་དུས་ཙམ་པ་ན། དེ་ཚོ་ལ་བལྟས་བྱས་ང་ཚོ་འགྱུར་བ་འགྲོ་ཐུབ་དགོས་ཡ། ས་གནས་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལེགས་བཅོས་བྱེད་ཡ་དེ་འདྲ་ཡོད་པ་ཡིན་ན། ད་སྔོན་མ་ནས་བྱེད་སྟངས་འདུག་སེ་རེད་ཤག་ཟེར་ན་ད་ག་རང་མ་ཡིན་པ་བྱས་བྱས་ལེགས་བཅོས་བྱེད་ཡ་དེ་འདྲ། དབུས་ཀྱི་སྒྲིག་གཞི་གཙོ་བོ་བཅའ་ཁྲིམས་དེ་མ་འགལ་བ་བྱས་ནས། སྒྲིག་གཞི་གོང་མའི་གོང་མ་ཚོ་མ་འགལ་བ་བྱས་བྱས་ཨ་ནི་ས་གནས་སོ་སོ་སོ་ལེགས་བཅོས་བྱེད་ཡ་དེ་འདྲ་ཡོད་པ་ཡིན་ན་ནི་ཡག་པོ་རེད། ཨ་ནི་ས་གནས་འཐུས་ཚོགས་མེད་ས་ཚོ་ཡིན་པ་ཡིན་ནའི་ད་མེད་ནི་མང་པོ་ཕྱིན་པ་རེད། དེ་ཚོ་ཕྲན་ཁ་ལ་ཡང་ཅིག་གསར་དུ་བཙུགས་ཐུབ་ཡ་གི་འབད་བརྩོན་འདྲ་པོ་བྱེད་ཤ་བྱེད་ཡ་འདུག་བས་མི་འདུག་བས། ཐབས་ཤེས་འདྲ་བཏང་ཡ་འདུག་བས་མི་འདུག་བས། ད་སྔོན་མ་དཀའ་ངལ་འཕྲད་བསྡད་པ་དེ་གི་ད་ལྟ་རང་འཇགས་རེད་འདུག་རེད་མི་འདུག་དེ་ཚོའི་བསམ་བློ་འདྲ་ཞིག་བཏང་བྱས་ཐབས་ཤེས་ཡོད་པ་ཡིན་ན་ནི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ཁོ་གཞི་རིམ་མང་ཚོགས་ལ་ཅིག་ཕན་འགྲོ་གི་རེད། མང་གཙོའི་ལམ་སྲོལ་ལ་ཅིག་ཕན་འགྲོ་གི་རེད། འདུག་བྱས། དེ་ནས་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་དེ་ང་ཚོ་དམ་བཅའ་རེད་ད། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དགོས་ཡ། ད་དེ་འདྲའི་རྩ་བ་ཉིད་ནས་སྦས་དགོས་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། སོ་སོའི་སྐྱོན་ཅིག་བྱས་མེད་ན། ད་ལས་ཀ་བྱེད་པའི་སྐབས་ལ་སྐྱོན་ཡོང་སྲིད་ཀྱི་རེད་བ། སྐྱོན་བྱུང་བ་ཡིན་ན་དང་པོ་ནས་ངོས་འཛིན་བྱས་དེ་ནོར་སོང་དགོངས་དག་ཟེར་ལབ་བཞག་ན་དེ་ལས་ལས་སླ་ཅིག་ཡོད་མ་རེད། ནོར་སྲིད་ཀྱི་རེད་བ། ང་ཚོ་སུ་ཡིན་ནའི་ནོར་སྲིད་ཀྱི་རེད། ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཕྱི་གསལ་ནང་གསལ་བྱས་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་མི་མང་གིས་སྐད་ཆ་དྲིས་པ་ཡིན་ནའི་ཁོ་ལན་ཏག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 ་རྒྱབ་ཡ་དང་། ཡང་གནས་ཚུལ་ཁ་ཤས་རྟོགས་ཡ་ལ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་ན་དུས་ཚོད་ཏོག་ཙམ་འགོར་གྱི་འདུག་ཅེས་ལན་རྒྱབ་ཀྱི་ཡིན་ཟེར་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ཁ་ཐུག་ད་ག་རང་རྒྱབ་ཐུབ་པ་ཆགས་དགོས་པ་དེ་འདྲ་གལ་མ་རེད། ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་ཡ་དེ། དེ་ནས་སྒྲིག་འཛུགས་ཀྱི་ཐོན་ཁུངས་ག་རེ་ཡོད་པ་ཡིན་ནའི་དེ་གའི་དེ་ང་ཚོ་སྤྱི་སྙོམས་ཀྱི་ཐོག་ནས་དྲང་བདེན་གྱི་ཐོག་ནས་བགོ་འགྲེམས་བྱེད་ཡ་དེ་གལ་ཆེ་ཤོས་རེད། ད་འདི་གའི་གི་མེད་མཁན་མང་ཚོགས་ལ་ཡ་དངོས་སུ་མངོན་ཡ་དེ་གའི་དེ་རྣམ་པ་ཚོ་དེ་གའི་དེ་རེད་ད། གཞིས་ཆགས་གཅིག་འགྲིག་འདུག་འགྲིག་མི་འདུག་སྐད་ཆ་བྱུང་བ་ཡིན་ན། དང་པོ་ཁོ་རང་སྐད་ཆ་དེ་ས་གནས་འགོ་འཛིན་ལས་ཁུངས་ཕྱིན་ཡིན། དེ་ནས་དེ་འདྲ་བྱེད་ཀྱི་འདུག་དེ་ནས་དེ་འདྲ་བཤད་ཀྱི་འདུག་རྣམ་འགྱུར་དེ་འདྲ་བསྟན་གྱི་འདུག་ལབ་སྐད་ཆ་འདི་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་ལས་གཞི་དེ་ནི་མ་དབུས་ནས་བང་སྒྲིག་པའི་སྐབས་ལ་ཡིན་པ་ཡིན་ནའི་དེ་ལ་ང་ཚོ་ཕོ་མོ་ཁྱད་མེད། རིགས་རུས་ཁྱད་མེད་རེད་བ། ཆོལ་ཁ་དང་ཆོས་བརྒྱུད་དང་ང་ཚོ་གཞིས་ཆགས་དེ་བ་ལ་དཔེར་ན་གཅིག་རོགས་པ་བྱེད་དགོས་ཀྱི་འདུག་ཟེར་ན་ཁྱོད་ཆོལ་ཁ་ག་ནས་ཡིན་ཁྱོད་ཆོས་བརྒྱུད་ག་ནས་ཡིན་ཟེར་སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད་བ། དེ་ཡིན་དུས་འདི་ང་ཚོ་ག་དུས་ནས་དྲང་པོ་བྱས་ནས་བྱེད་དགོས་ཡ་དེ་རེད་བ། ལས་ཀ་དྲང་པོ་བྱེད་པ་དེ་མང་ཚོགས་ལ་ད་ག་རང་གནང་དགོས་ཀྱི་ཡོད་རེད་མ་གཏོགས་ཡང་གཅིག་ཟེར་གནས་ཚུལ་བྱེ་བྲག་པ་གཅིག་ཟེར་གཉིས་ཟེར་ལ་བརྟེན་བྱས་ཨ་ནི་དེ་དེ་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་བྱས་པ་ཡིན་ན་ང་ཚོ་དེ་ལན་ཏག་ཏག་རྒྱག་ཡ་ཅིག་དགོས་ཀྱི་ཡོད་རེད། ཚད་ལྡན་རྒྱག་ཡ་ཅིག་དེ་བྱས་ན་དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཞུང་དང་དམངས་ཀྱི་ནུས་པ་ཡ་མཉམ་སྤུངས་བྱེད་ཡ་ལ་གང་ལྟར་དུས་རྒྱུན་དུ་ནས་ད་ང་ཚོ་དེ་ནས་མར་རྡ་རམ་ས་ལ་ནས་བཀའ་བློན་དྲུང་ཆེ་ས་གནས་ལ་ག་ཚོད་ཕེབས་ཐུབ་ཀྱི་ཡོད་རེད། ག་ཚོད་ཕེབས་ཐུབ་ཀྱི་ཡོད་མ་རེད། ཕེབས་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་ཡང་སོ་སོ་སོའི་གི་ལྷན་ཁང་བྱེ་བྲག་འདི་དང་འབྲེལ་བའི་གི་ཕྱག་ལས་ནང་ལ་ཕེབས་བཞག་པ་དེ་འདྲ་མ་གཏོགས་ཅིག་གི་ཨ་ནི་ཁྱོན་ཡོངས་ནས་ང་ཚོ་ཕར་ཚུར་འདི་བཅར་ཡ་འདི་ཁག་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ནི་བོད་པའི་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་ནས་འདུག་བྱས་ནས་ཁྲ་ཁོག་ཁོག་བྱས་ནས་གནས་ཐུབ་ཡ་དེ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་རུབ་སྟོད་ཀྱི་གཞིས་ཆགས་ཚོ་ད་ཧྲ་ཏག་ཏག་ཅིག་གནས་ཐུབ་པ་རེད། ད་དེ་ཚོ་ལ་ད་ང་ཚོ་ཉེན་ཁ་ཅིག་ཆགས་ཡོང་གི་ཡོད་རེད། ཉེན་ཁ་ཆགས་སྟངས་དེ་ཁྱེད་རང་ཚོ་རྒྱུས་མེད་པ་མ་རེད། ཁྱེད་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་རྐྱང་རྐྱང་རེད། ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཡིན་ནའི་འདྲ་འདུག་གཞིས་ཆགས་ཁོ་རང་མ་འོངས་པར་གནས་ཐུབ་མ་ཐུབ་ཟེར་ཡ་དང་ད་ད་ལྟ་ས་ཆ་བདག་པོ་རྒྱབ་ཐུབ་མ་ཐུབ་ཟེར་ཡ་དང་དེ་ཚོ་སྒང་ལ་ད་ལྟའི་བཀའ་ཤག་འདི་གིས་ང་ཚོ་སྔས་མའི་གི་ད་གནང་བཞག་པ་འདི་གའི་དེ་མར་ཅིག་རྒྱུད་ཅིག་འཛིན་ནས་དེ་ས་ཁང་འདྲ་བོ་ཚོ་ཡིན་ནའི་ད་ལྟ་ད་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་རེད་ཤག་དེ་ཚོ་ཚང་མ་ལ་ཡ་ལྟ་རྟོག་བྱེད་ཆེད་དུ་ཨ་ནི་ཆེད་མངགས་ད་ནང་སྲིད་ལས་ཁུངས་ནང་ལ་སྡེ་ཚན་ཟུར་དུ་བཙུགས་བཞག་ཡོད་རེད། འགན་འཁྱེར་མཁན་ཟུར་དུ་བཙུགས་བཞག་ཡོད་རེད། ས་གནས་སོ་སོ་སོ་ཡིན་པ་ཡིན་ནའི་ད་གིན་ཁོང་དྲུང་ཆེ་གསུངས་པ་ནང་བཞིན་བྱས་ནས་ས་ཆ་གི་ཡིག་ཆ་ག་རེ་ཡོད་པ་འདི་གའི་ཚང་མ་ལོ་ཕར་ཧྲ་ཏག་ཏག་བྱས་ནས་བདག་པོ་རྒྱབ་བྱས་ཅིག་འཁྱེར་ཤོག་ཟེར་ལབ་པ་ཡིན་ན་ལམ་སང་སྟོན་ཆོག་ཆོག་ཅིག་ཡོད་པ་ཞིག་ད་ཚང་མ་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲ་གཅིག་པ་མ་རེད། ཡིན་ནའི་ཁོ་ད་དཀའ་ངལ་རིགས་མི་འདྲ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་འདི་གའི་དེ་ཏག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 ་བྱས་ནས་ཡང་སྟོན་ཡ་ཡོད་པ་ཡིན་ན་ཨ་ནི་གཞི་ནས་ཡང་ཡིག་ཆ་མཁོ་སྒྲུབ་བྱེད་དགོས་ཡ་རྙོག་དྲ་ཅིག་ཆགས་སོང་ལབ་དུས་ཙམ་པ་ཨ་ནི་གཞི་ནས་ད་ག་རང་ལ་ཟླ་བ་གཉིས་གསུམ་དེ་འདྲ་འགོར་འགྲོ་གི་ཡོད་རེད། ཡ་ལན་ལེན་ཡ་ལ། བྱས་ཙང་འདིའི་སྐོར་དེ་ད་མི་མང་ལ་ཐད་ཀར་འབྲེལ་བ་གནང་མཁན་དེ་རྣམ་པ་ཚོ་ཡིན་དུས་ཙམ་པ་ལ་ད་འདི་ང་ཚོ་གང་གཟབ་གཟབ་ཅིག་ངས་སྔས་མ་ནས་ལབ་བསྡད་ཡོད། ས་གནས་འགོ་འཛིན་ཅིག་མི་མང་གཉོམ་ཆུང་ཅིག་ཡར་ཞུ་གཏུག་བྱེད་ག་ཡོང་ཆེད་བཀའ་བཀྱོན་བཏང་ཐུབ་མཁན། མི་མང་ཏོག་ཙམ་འབོར་ཤོག་ཚ་པོ་ཅིག་རྒྱུ་མཚན་ཡོད་ལ་མེད་ལ་ཅིག་ཡར་ཅིག་བཤད་ག་ཡོང་པ་ཡིན་ན་ཨ་ནི་དཔེ་ལགས་སོ་ལགས་སོ་ཟེར་ནས་ཞབས་ཞུ་ང་དེ་རིགས་དེ་ཁྱོན་ནས་རང་དགའ་གི་མེད་ད། དྲང་པོ་བྱེད་ཤེས་དགོས་རེད་མ་གཏོགས་ཅིག་གིས། འདི་འབོར་ཤོག་ཚར་མ་ཟེར་སྐད་ཆ་མ་རེད། མི་ཧམ་པ་བཤད་ནས་ཡོང་གི་ཡོད་ན་ཁོ་ལ་དྲང་པོ་མེད་པའི་རྟགས་རེད། དང་པོ་ཁོ་རང་དྲང་པོ་མེད་པའི་གི་རྟགས་དེ་འདི་ནས་ཐོན་ཡོང་གི་རེད། དྲང་པོ་བཤད་ཡོད་པ་ཡིན་ན་ཁོ་གནས་ཚུལ་དངོས་ཅིག་བཤད་ཡོད་པ་ཡིན་ན་ཁོ་ཧམ་པ་བཤད་དགོས་ཡ་གལ་མི་འདུག་འབོར་ཤོག་བཤད་དགོས་ཡ་གལ་མི་འདུག་མི་དང་མིས་སྐད་ཆ་བཤད་ཀྱི་ཡོད་རེད། ལས་ཁུངས་ཤིག་ནང་ལོགས་ལ་མི་སོ་སོའི་གི་སྒྲིག་འཛུགས་དེ་གི་སྐུ་ཚབ་ཞིག་མཉམ་དུ་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་སོ་སོའི་ངོས་ནས་ཡིན་ནའི་ཕར་སྤྱོད་པ་ཡག་པོ་བྱས་ནས་བསྟན་དགོས་ཡ་དང་། ཨ་ནི་དེ་ང་ཚོ་ད་ལྟ་ཅིག་ལས་ཁུངས་ཀྱི་ག་རེ་ཟེར་རེད། སྣེ་ལེན་བྱེད་མཁན་ཚོ་ཡིན་ནའི་དེ་ཚོ་དང་པོ་ཨ་ལས་ལས་ཁུངས་ནང་ཡོང་པ་དང་མི་དེ་ཐུག་གི་ཡོད་རེད་བ། ད་རི་སེབ་ཤི་ནི་སི་དེ་ཕ་གིའི་རྣམ་འགྱུར་ལ་བལྟས་བྱས་མི་མང་པོ་ཅིག་གིས་མཐོང་ཚུལ་ད་ག་རང་ནས་ཅིག་བཟོ་ཡོང་གི་འདུག་བ་ཁོ། དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ག་ཡིན་པ་ཡིན་ནའི་ཅིག་གཟབ་གཟབ་བྱེད་ཐུབ་པ་ཡིན། དེ་ནས་ད་བོད་མིའི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་བྱེད་ཡ་དེ་རེད། ང་ཚོ་ཁ་ཐོར་གྱི་ད་ལྟ་བོད་མི་དེ་གའི་དེ་གཞིས་ཀ་ཁག་ནང་ལོགས་ལ་ཡ་ད་ཟླ་སྒྲིལ་བྱེད་ཡ་ག་འདྲས་ཡོང་གི་རེད་མ་རེད་ཟེར་ཡ་དེ་ཚོ་སྒང་ལ་ད་ལྟ་ང་ཚོ་ལས་གཞི་འགྲོ་དང་འགྲོ་བཞིན་པ་འདུག་ཕྱིན་ཆགས་བསྡད་ཀྱི་ཡོད། ད་སྤྱི་ཟླ་11གི་ཟླ་མཇུག་མཚམས་ནས་ཨ་ནི་ཅིག་ཐག་འདྲ་བོ་ཅིག་ཆོད་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་གོམ་པ་རྒྱབ་ཐུབ་ས་རེད་མ་གཏོགས་མང་ཚོགས་རང་གི་ངོས་ནས་འདང་ངེས་འདང་ངེས་འདྲ་བོ་ཅིག་བསྡད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་བཀའ་ཤག་ངོས་ནས་ཐག་གཅོད་དགོས་བྱུང་ནས་བཀའ་ཤག་ལ་སྙན་སེང་ཞུ་དགོས་ནས་ཆ་ཚང་བ་ཅིག་ཞུ་ཡ་མེད་པའི་གནས་སྟངས་ཆགས་འགྲོ་གི་འདུག་འོ་འདི་ཟླ་བ་ ག་ཟེར་རེད། ད་ཟླ་བ་11་གི་ཟླ་མཇུག་ལ་ཡ་ང་ཚོ་ཚར་ཡ་གི་རེ་བ་ཞུ་གི་ཡོད། ཆོས་ཚོགས་ཁག་དེ་ག་དེ་ད་དགོན་སྡེ་ཁག་དེ་ག་དེ་དངོས་གནས་དྲང་གནས་ང་ཚོ་ད་སྤྱི་ཚོགས་ཀྱི་ནོར་བུ་ཟེར་རེད་བརྩིས་ནས་མ་ཆོག་གལ་མ་རེད། གཅིག་ནི་ནང་ཆོས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་པ་ལ་རྒྱབ་སྐྱོར་ཡོང་ཡ་ཚོ་མང་པོ་ཅིག་དང་པོ་ནང་ཆོས་ལ་དོ་སྣང་གཏད་བྱས་ཡོང་གི་འདུག་བ། གཞི་ནས་ཨ་ནི་ཆབ་སྲིད་སྒང་ལ་གོ་རྟོགས་འདྲ་བོ་ཅིག་ཡོང་བྱས་ཨ་ནི་ཅིག་བོད་པ་ལ་ཡ་ཅིག་ཤ་ཚ་བྱེད་ཡ་དང་འདུག་བྱས་ནས་ཡོང་གི་ཡོད་རེད། དེ་བ་ལས་ང་ཚོ་གཞིས་ཆགས་ཚོ་ནང་ལོགས་ལ་ད་ང་ཚོའི་གི་གཞིས་ཆགས་སོ་སོ་སོ་གི་རྩ་བ་འདྲ་བོ་དེ་གཟིམ་ས་ནང་ནས་སྒྲིག་འཛུགས་ཡོད་ན་མེད་ན་དེ་དགོན་སྡེ་ཁག་དེ་ག་དེ་ཆགས་ཀྱི། དགོན་སྡེ་དེ་ག་དེ་ལ་བརྟེན་ནས་ཨ་ནི་གཞིས་ཆགས་ཁོ་རང་གནས་ཐུབ་མི་ཐུབ་ཀྱི་གནས་སྟངས་ཚོ་མང་པོ་ཅིག་ཡོང་བསྡད་ཡ་རེད་ཤག་ག་ཚོད་ཡོང་བཞིན་པ་རེད། དེ་ཡིན་དུས་ཙམ་པ་དེ་གའི་དེ་ལ་ང་ཚོས་ད་ཕར་མཐུན་འགྱུར་ཞེ་པོ་ཅིག་ཞུ་ཐུབ་ཡ་དེ་འདྲའི་ད་ལྟ་གལ་ཡོད་མ་རེད། ཆོས་རིག་ལས་ཁུངས་ཀྱི་ད་ལྟ་ལས་གཞི་གཅིག་དེ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད། དེ་ལས་གཞི་དེ་ཁ་སང་ཉེ་ཆར་རང་ཉི་མ་ཁ་ཤས་ཤིག་སྔོན་ལ་གསལ་བསྒྲགས་བྱས་པ་རེད། དེ་གང་དཔེ་མཛོད་ཀྱི་ལས་གཞི་ད་ཡིག་ཆ་རྙིང་པ་གང་ཡོད་དེ་གའི་ཚང་མ་ཅིག་ད་ད་ལྟ་དུས་ཚོད་བཟང་པོ་ཅིག་འཁེལ་ནས་ཨ་ནི། བོད་ཡིག་དེ་ཨིན་ཇིའི་ནང་ལ་བསྒྱུར་ཡ། ཨིན་ཇི་བོད་ཡིག་ནང་ལ་བསྒྱུར་ཡ་དང་། ཨ་ནི་མི་ཤིན་གྱིས་བོད་ཡིག་གི་བོད་སྐད་རྒྱབ་ཐུབ་ཡ་གི་ལས་རིམ་ཅིག་མཉམ་དུ་འགྲོ་བསྡད་ཀྱི་ཡོད། དེ་གའི་ཚང་མ་ཅིག་ཚུར་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་ཡང་ད་གང་ལྟར་འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོ་བོད་པའི་གི་དཔེ་ཆ་ཡོད་བསྡད་པ་ཕྱོགས་ཡོངས་སུ་རྫོགས་པ་ང་ཚོ་སྡིངས་ཆ་གཅིག་གི་ནང་ལོགས་ལ་ཡང་ཅིག་བཞག་ཐུབ་ཡ་དང་། ཨ་ནི་བེད་སྤྱོད་བཏང་མཁན་ཚོ་ཡིན་ནའི་ཚད་ལྡན་བཏང་ཐུབ་ཡ་གི་གནས་སྟངས་ཅིག་གང་ལྟར་འཕྲུལ་རིག་གི་ཐོག་ནས། ད་ལྟ་དེ་བ་ཅིག་དགེ་བཤེས་སྨོན་ལམ་དང་ཁོང་ཚོས་ལས་ཀ་བྱེད་བསྡད་ཡ་ཚོ་ང་ཚོ་འབྱུང་འགྱུར་གྱི་ལོ་10་15་སྔོན་ཚུད་ནས་ད་ལྟ་ང་ཚོ་ལས་ཀ་བྱེད་ཐུབ་ཡ་གི་གནས་སྟངས་དེ་རེད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ད་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་དྲང་གནས་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་སུ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོའི་གི་བཀའ་གསུང་རྩོམ་དེ་གའི་ཚང་མ་ལོ་གཅིག་ཕྱོགས་སྒྲིག་བྱས་བྱས་ཚུར་བཟོ་ཐུབ་ཡས་ཀྱི་ད་ལྟ་གང་ལྟར་མིའི་རིག་ནུས་ལ་ཡང་བརྟེན་ནས་མིས་བཟོས་པའི་ད་རིག་ནུས་ལ་བརྟེན་ནས་བཟོ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་སྤོབས་པ་བྱེད་དགོས་ཡས་ཅིག་གནས་སྟངས་ཅིག་རེད་བསམ་གྱི་འདུག་དེ་ད་ཞོར་འཕྲོས་འདྲ་བོ་ཅིག་ལ་ཅིག་ཞུས་པ་རེད། ཨ་ནི་ཤེས་ཡོན་སྲིད་བྱུས་དང་སློབ་གྲྭའི་ཁག་ཁུལ་དེ་ཚོ་ད་ལྟ་ད་ཤེས་རིག་འགན་འཁྱེར་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས། དཔེར་ན་ལྷན་ཁང་དབུས་ཀྱི་ལྷན་ཁང་ཅིག་ཡིན་པ་ཡིན་ན་དེའི་སྒྲོམ་གཞི་དེ་ག་འདྲས་སེ་དགོས་ཀྱི་འདུག་ཟེར་ཡ་དེ་ཚོའི་སྒང་ལ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ད་ཤེས་རིག་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན་གཞི་ནས་ང་ཚོ་སྒྲོམ་གཞི་སྒང་ལ་ཏོག་ཙམ་མར་བབས་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་ནས་སྒྲོམ་གཞི་ཁོ་རང་ཏག་ཏག་མེད་བྱས། དཔེར་ན་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། སམ་བྷོ་ཊ་གི་ཐེན་ཛིན་སློབ་གྲྭ་གི་མདུན་རྒྱལ་ཡོད་པ་དེའི་གི་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན་རེད། དེ་མ་ཡིན་པའི་གི་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་སྲིད་སྐྱོང་རེད་ཤག་ཨ་ནི་སམ་བྷོ་ཊ་གི་རྒྱ་གར་ནས་ཚུར་རྩིས་ལེན་བཞག་པ་དེ་གའི་ཚང་མ་ལོ་ལྡི་ལི་དོན་གཅོད་འདུག་ཕྱིན་ཆགས་བསྡད་ཀྱི་འདུག་ད་གཞི་ནས་ད་ང་ཚོ་ད་དེ་གའི་སྡེ་ཁག་ཚང་མ་ལོ་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་མཁན་དེ་ཨ་ནི་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་ཡོད་པ་རེད། དེ་སྒྲོམ་གཞི་ཁོ་རང་གི་ཐོག་ནས་ཨ་ལས་དེ་འདྲས་ཅིག་ཏག་ཏག་བཟོས་པ་ཡིན་ན་ཨ་ནི་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་ལབ་ཡ་དེ་ཁོ་སྲིད་བྱུས་འཛིན་སྟངས་ཀྱི་འོག་ནས་ཡོང་གི་རེད་བ། དེ་བཞིན་ད་ལྟ་ནང་སྲིད་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ང་ཚོ་བཅོས་བསྒྱུར་བྱེད་ཡ་དེ་ཨ་ནི་སྡེ་ཚན་སྡེ་ཚན་བཟོས་ནས་ད་སྡེ་ཚན་ཁག་བཞི་ལ་ཆ་བགོས་བྱེད། ཨ་ནི་སྡེ་ཚན་ཁག་བཞི་དེའི་ཟུང་དྲུང་རེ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 ་གིས་དབུས་ནས་འགན་བཞེས་ཡ་བྱེད། ཨ་ནི་ས་གནས་སོ་སོ་སོ་ལ་དཔེར་ན་ལྷོ་སྤྱི་སོ་འདྲ་བོ་ཕྱིན་པ་ཡིན་ན་དྲུང་འཕར་གྱི་གནས་རིམ་རེད། ཡང་དེ་ལ་དཔག་པའི་གི་ཡང་ང་ཚོ་ལས་ཀ་བགོ་བཤའ་རྒྱབ་སྟངས་ཚོ་ག་འདྲས་སེ་རྒྱག་དགོས་ཀྱི་ཡོད་མེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དེ་ཚོ་བྱས་བྱས་ཨ་ནི་ད་ལྟ་སོ་ནམ་སྡེ་ཚན་མ་ORTC་སྦེ་ལ་ཀུ་པེ་རང་ལ་མར་སྤོས་བྱས་ད་འཛིན་སྐྱོང་ལས་ཀ་བྱས་བསྡད་ཡ་དང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡོད་རེད། ཡང་མ་འོངས་པ་ཁྱེད་རང་ཚོ་ད་ལྟ་འཛིན་སྐྱོང་ཚོགས་འདུ་འདི་འདྲས་ཚོགས་པའི་སྐབས་ལ་འཛིན་སྐྱོང་གི་ཐོག་ནས་ལེགས་བཅོས་བྱེད་ཡ་འདྲ་བོ་དེ་འདྲས་ཡོད། དགོངས་ཚུལ་དེ་འདྲས་ཤུགས་ཆེན་པོ་དེ་འདྲས་ཡོད་པ་ཡིན་ན་དེ་གསུངས་བཞག་པ་ཡིན་ན་སྤུངས་བཞག་པ་ཡིན་ན་མ་འོངས་པ་བསམ་བློ་བཏང་ཡ་ཅིག་ཡོང་གི་རེད། ད་ང་ཚོས་ད་ལྟ་བཀའ་ཤག་གི་ངོས་ནས་འཆར་འབུལ་བྱེད་ཡ་དེ་དཔེར་ན་ང་ཚོ་ལྷོ་སྤྱི་ཡོད་རེད། ལ་སྤྱི་ཡོད་རེད། ཨ་ནི་སིམ་སྤྱི་ཡོད་རེད། ཨ་ནི་ཡུ་པི་སྤྱི་ཁྱབ་ཡོད་རེད་བ། དེ་བྱས། ཌུན་ཝེ་ལི་བྱས། ད་བྱང་ཤར་ཁུལ་ལ་ང་ཚོ་ད་ལྟ་གཞུང་ལ་སྙོབ་ཐུབ་མཁན་གྱི་སྒྲིག་འཛུགས་ཅིག་ཡོང་གི་མི་འདུག་དཔེར་ན་ཏེ་ཛུ་མེའོ་ཀྲུ་ཀྲིང་བྱས་པ་ཡིན་ན་ཕར་བེད་ཤར་ལ་འཁོད། ཨ་ནི་ཨི་ཊ་ན་གར་རང་ལ་ནི་ང་ཚོ་བོད་ཞེ་དྲག་མེད་པ་བྱས། ཨ་ནི་རྟ་དབང་དང་ད་ལྟ་བསྟན་འཛིན་སྒང་དང་འབུམ་སྡེ་ལ་དུ་བ་ཨ་ནི་བོད་པ་ད་ཡང་ཚུར་ཕར་ག་ཚོད་བོད་ཨ་རུ་ན་ཅལ་གྱི་ནུབ་ཁུལ་ལ་འཁེལ་འགྲོ་གི་འདུག་བ། དེ་ཡིན་དུས་ཨ་རུ་ན་ཅལ་གཞུང་ལ་ཡིན་ནའི་རེད། ད་གང་ལྟར་བྱང་ཤར་ཁུལ་ལ་སྒང་ཏོག་ཡིན་ནའི་རེད། ག་ཚོད་རེད། ཨ་སམ་དང་མེ་གྷ་ལ་ཡ་དང་དེ་ཚོའི་གི་གཞུང་ཚོ་ལ་དེ་འབྲེལ་བ་བྱེད་ཐུབ་ཡོད། ད་ལྟ་ང་ཚོ་ས་མིག་ཅིག་བཞག་བཞག་ཡོད་རེད། ད་དངོས་སུ་ལས་ཁུངས་འདི་ག་ཚོད་བཙུགས་ཐུབ་ཀྱི་ཡོད་མེད་དེ་ ཁོ་ལྟ་ཡ་རེད། གནས་སྟངས་ཚོ་ཆ་ཚང་ཅིག་ག་ཚོད་རེད། ས་ཆ་ག་པར་བཙུགས་དགོས་འདུག་མི་ག་འདྲ་ཅིག་དགོས་ཀྱི་འདུག་ཚང་མ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་པ། འོ་དེ་འདྲའི་བྱས་ནས་དེ་ཡིན་དུས་ད་ཤེས་ཡོན་སློབ་གསོ་དེ་ད་སྤྱི་ཚོགས་གོང་བུ་ཆུད་པ་ཟེར་དེ་ང་ཚོ་inclusive society ཟེར་དེ་ག་ཚོད་ཐུབ་ཐུབ་ཚུར་མཉམ་དུ་ཁྲིད་ཐུབ་ཡ་མ་གཏོགས་ཅིག་ཕར་བཏོན་ཡ་མ་ཡིན་པ། དེ་ཡིན་དུས་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་འདྲ་བོ་ཅིག་ཡིན་པ་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡ་གི་ཆེད་དུ་ཡིག་ཆ་གཞན་པ་དགོས་ཀྱི་མ་རེད། བོད་པ་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་ཡོད་པ་ཡིན་ན། འོ་དེ་འདྲའི་ཡན་ཆད་ནས་སྲིད་ཇུས་ཟིན་བྱས་ཨ་ནི་ད་གང་ལྟར་བུད་མེད་ཡིན་ནའི་རེད། གཞོན་སྐྱེས་ཡིན་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ད་ལྟ་སེམས་ཁམས་དང་ད་གཟུགས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་དེ་གའི་དེ་ལས་ང་ཚོ་བསམ་བློ་མང་པོ་ཞིག་བཏང་ད་ལྟ་ཅིག་ད་བང་རུ་ཞིག་སྒྲིག་བསྡད་ཀྱི་ཡོད་རེད། དེ་ཚོ་འཕྲོད་བསྟེན་གྱི་བརྒྱུད་ནས་ལས་གཞི་ཚོ་གསལ་པོ་ཆགས་ཡོང་གི་རེད། ཨ་ནི་ད་རྒྱུན་གནས་ཐུབ་པའི་དཔལ་འབྱོར་གྱི་གོ་སྐབས་གསར་སྐྲུན་བྱས། ད་ལྟ་བར་དུ་ང་ཚོ་ཞན་ཆ་ཆེ་ཤོས་གཅིག་དེ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་གནས་མ་ཐུབ་ཡས་དེ་ད་གཞོན་སྐྱེས་གཞིས་ཆགས་ལ་མར་བསྡད་ནས་ཨ་ནི་ལས་ཀ་རག་ནས་མེད་མཁན་རང་ལ་ཡ་ཅིག་འཚོ་ཐབས་རྒྱས་ཨ་ནི་ཅིག་ནང་མི་ཆགས་བྱེད་ཡ་གི་འདིའི་མཐུན་རྐྱེན་དེ་ད་ལྟ་ང་ཚོ་བསྐྲུན་ཐུབ་ཀྱི་མི་འདུག་ཟེར་ཡ་དེ་རེད་ད། ད་ད་ལྟ་བར་དུ་མང་ཆེ་བ་ཅིག་བསམ་བློ་བཏང་བསྡད་དེ་ཡུལ་སྐོར་དང་སྤྲོ་འཆམ་དང་འབྲེལ་བའི་ཐོག་ནས་ད་ཅིག་ང་ཚོ་སྤྱི་ཚོགས་ལ་ད་ལྟ་བར་དུ་མང་ཆེ་བ་ཅིག་ལས་གཞི་དེ་འདྲའི་འདྲ་བོ་རྐྱང་རྐྱང་རེད་འདུག་བ། ཨ་ནི་ཅིག་ཐོན་སྐྱེད་བཟོ་ཡས་དང་དེ་འདྲའི་གི་ལས་གཞི་ནི་གང་ཡོད་པ་དང་སྔོན་མ་གང་ཡོད་པ་དེ་གས་དེ་ད་ཉུང་དུ་ཉུང་དུ་ཡང་ན་མེད་པ་ཆགས་འགྲོ་གི་ཡོད་རེད། ཨ་ནི་མཉམ་འབྲེལ་ཁག་ཁ་ཤས་ཡག་པོ་བྱེད་ཀྱི་འདུག་མཉམ་འབྲེལ་ཁག་ཁ་ཤས་ཅིག་ཚགས་ཚུད་ཐག་ཆོད་འགྲོ་ཅིག་ད་ལྟ་མེའོ་མཉམ་འབྲེལ་བཟོ་འདྲ་བྱས་ན་ཕལ་ཆེར་གཞན་པ་གི་མིག་དཔེ་ལྟ་འོས་པའི་བཟོ་འདྲ་ཅིག་རེད་ཤག་དེ་ཚོ་ཡང་ཕར་ཚུར་ས་གནས་འགོ་འཛིན་རྣམ་པ་ཚོས་ཕར་ཚུར་གོ་བསྡུར་གནང་བྱས་ཡང་མཉམ་འབྲེལ་མཉམ་འབྲེལ་རེད་ཟེར་ནས་ཐག་རིང་པོ་ཞིག་བཞག་བསྡད་དགོས་ཡ་གལ་ཡོད་མ་རེད་བ། ཁོ་འཛིན་སྐྱོང་ཁག་ཁག་ཡིན་པ་ཡིན་ནའི་མེད་གྲོས་བསྡུར་བྱས་ཏེ་བྱེད་ཆོག་གི་རེད་བ། ལམ་སྟོན་ཞུ་ཆོག་གི་རེད། ཡིན་གཅིག་མིན་གཅིག་ལག་ལེན་བསྟར་མ་བསྟར་ཟེར་དེ་མི་མཉམ་འབྲེལ་འགན་འཛིན་ལྷན་ཚོགས་དང་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས་ཐག་གཅོད་ནས་འགྲོ་གི་རེད། འོ་དེ་འདྲས་བྱས་དེ་ནས་ད་ང་ཚོའི་བོད་མིའི་སྒྲིག་འཛུགས་ད་ནུས་ཤུགས་གོང་འཕེལ་བཏང་ཡ་གཅིག་དེ་ང་ཚོ་དཀའ་ངལ་ཆེ་ཤོས་དེ་ད་དེ་ལ་རྡ་རམ་ས་ལ་ཆ་བཞག་གི་ཡིན་ན་ང་རང་ཚོ་ལས་ཞན་ཆ་མང་པོ་ཡོད་རེད། ང་ཚོའི་ཚང་མ་ལོ་ཤེས་མཁན་མ་རེད། ང་ཡང་དེ་ཡར་སླེབས་དུས་ཙམ་པ་ལ་ཡང་སློབ་སྦྱོང་མང་པོ་བྱ་དགོས་ཐུག་སོང་། ད་ལྟ་འདས་པའི་ལོ་གཉིས་ལྷག་ཙམ་རིང་ལ་དཔེ་ཉི་མ་རྟག་པར་རེ་སྦྱང་བསྡད་དགོས་ཡ་ཚུལ་རུ་ཕྱིན། སྦྱང་གི་སྦྱང་གི་ཡང་སོ་སོའི་རིག་པ་བཏང་གི་བཏང་གི་སྦྱང་གི་སྦྱང་གི་རིག་པ་བཏང་གི་བཏང་གི་བཏང་གི་བྱས་བྱས་བཀའ་ཤག་ལ་གོ་བསྡུར་ཞུ་གི་ཞུ་གི་འདུག་བྱས་ནས་ང་ཚོ་འགྲོ་བསྡད་ཡོད། ད་ཁྲིམས་དང་སྒྲིག་གཞི་ལམ་སྟོན་ཟེར་ཡ་ཚོ་དུས་ཚོད་ཞེ་པོ་འགོར་གྱི་འདུག་བསྐྱར་བཅོས་བྱས་ལ། ཡང་ཁོ་དུས་ཚོད་དང་བསྟུན་པ་ཡག་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ། དཔེར་ན་དང་བླངས་དཔྱ་དངུལ་ལག་དེབ་དེ་སྒྲིག་གཞི་དེ་གཅིག་པུ་སྒང་ལ་ཡང་ཕལ་ཆེར་ཚོགས་འདུ་ཐེངས་མ་བརྒྱད་དགུ་ཅིག་ཚོགས་ཡོད་ཀྱི་རེད། ད་ད་ལྟ་གཞི་ནས་ཅིག་ལག་བསྟར་བྱས་བྱས་ང་ཚོ་ཅིག་འགྲོ་ཐུབ་ཀྱི་ཡོད་རེད་བ། ཡིན་ནའི་སྟབས་ཡག་ག་ཅིག་ནི་ད་རིང་མི་མང་ཚོ་དང་ལེན་ཡག་པོ་བྱས་བྱས་ཕལ་ཆེར་ཕྱི་རྒྱལ་ཁག་ལ་ཡང་མི་3000ལྷག་ཅིག་གིས་ད་རིང་ཆག་ཡང་དང་གསར་བཟོའི་གི་ཆ་རྐྱེན་ཚོ་འདི་ཚོ་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་གསར་པ་བཟོ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ཁ་ཤས་ཡང་ཆག་ཡང་ལ་བརྟེན་བྱས་ས་གནས་ཁ་ཤས་ལ་ཡང་མང་པོ་ཕུལ་མཁན་དེ་འདྲ་བྱུང་ཤག་འོ་དེ་འདྲ་ཡིན་དུས་ཙམ་པ་འདི་ཡང་ཁོ་བཟང་ཕྱོགས་ཀྱི་འགྱུར་བ་ཞིག་རེད། གང་ལྟར་ད་རྣམ་པ་ཚོ་ལ་ད་ལྟ་ཡིག་ཆ་འདིའི་བརྒྱུད་ནས་གནང་དགོས་ཡ་དེ་མང་ཆེ་བ་ཅིག་ཁྱེད་རང་ཚོ་རང་ལ་ཆགས་འགྲོ་གི་འདུག་ད་དགོངས་འགལ་མེད་པ་ཅིག་ག་རེ་ཟེར་ན་ས་གནས་ལ་འབྲེལ་བ་དེ་ཁྱེད་རང་ཚོ་ཆགས་འགྲོ་གི་ཡོད་དུས་སློབ་གྲྭའི་གི་གྲངས་ཀ་སྤུ་གུ་གྲངས་ཀ་ཡིན་པ་ཡིན་ནའི་ཁྱེད་རང་ཚོ་བརྒྱུད་ནས་ཡར་ཡོང་དགོས་ཀྱི་འདུག་ཨ་ནི་གཞིས་ཆགས་ཀྱི་གཞིས་མི་གི་གྲངས་ཀ་ཡིན་པ་ཡིན་ནའི་ད་དེ་ང་ཚོ་ཚད་ལྡན་ཅིག་བཟོ་དགོས་ཀྱི་ཡོད་རེད། ད་དེ་དཀའ་ལས་ཞེ་དྲག་བརྒྱབ་པ་རེད། བཀའ་ཤག་སྐབས་སྔོན་མའི་གི་ལས་རིམ་གཅིག་གཉིས་ཅིག་སྤེལ་ཤག་ད་ལྟ་བཀའ་ཤག་འདི་གི་ལས་རིམ་ཅིག་སྤེལ་བ་རེད། དེའི་ནང་ལོགས་ལ་ད་ང་ཚོ་ཚོད་དཔག་དེ་ག་ལ་གང་འཚམ་ཅིག་ཐུབ་ཀྱི་འདུག་དེ་ཡིན་ནའི་ད་ལྟ་བརྒྱ་ཆ་100་འདི་བྱུང་སོང་ཟེར་ཡ་དེ་སྤོབས་པ་ལྡན་པའི་ཐོག་ནས་ཞུ་ཐུབ་ཀྱི་མི་འདུག་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་མཁན་ཨ་ནི་ནིའུ་ཡོག་དང་ཅིག་ཊོ་རོན་ཊོ་ཟེར་ཡ་ད་བོད་པ་མང་ས་མང་ས་གི་འདུག་བ། ཧྥ་རན་སི་དང་པེ་རི་སི་དང་དེ་ཚོའི་བོད་པ་མང་ས་མང་ས་ས་ཁུལ་འདུག་བ། ད་ལྟ་ཡིན་ནའི་གྲངས་ཀ་ཏག་ཏག་རག་ཡ་ལ་དཀའ་ངལ་འདུག་ང་ཚོས་བྱེད་ལབ་པའི་མ་བྱེད་པ་བྱས། སོ་སོའི་རིག་པ་ཅིག་བཏང་གི་བསྡད། ཨ་ནི་རིག་པ་བཏང་བ་འདི་ཁུངས་མ་འཁྱོལ། འོ་འདུག་བྱས་བྱས་ད་ལྟ་ང་ཚོ་ལྷག་བསྡད་ཡོད། ད་འདི་གང་ད་ལྟ་འབད་བརྩོན་མུ་མཐུད་ནས་བྱེད་བསྡད་ཀྱི་ཡོད། ཡིན་ནའི་ང་ཚོ་གྲངས་ཐོ་ལབ་དུས་ཙམ་པ་མིའི་གྲངས་ཐོ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། ལས་གཞི་དང་ཆ་ཚང་གི་གྲངས་ཐོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལས་གཞི་དངོས་སུ་ལག་བསྟར་གནང་མཁན་དེ་མ་གིའི་ས་གནས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ངེས་པར་དུ་འདི་གའི་འདི་སྒང་ལ་གྲངས་ཐོ་འདི་སྒང་ལ་གྲངས་ཚིག་གྲངས་ཐོ་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་ལས་གཞི་འདི་གའི་ཚང་མ་ལོ་ད་ཡ། ཟུང་དྲུང་རེ་རེ་རེ་གི་འོག་ལ་ཡ་ད་བྱང་ཤར་ཁུལ་ནས་ཡིན་ནའི་རེད། ཨ་ནི་ལྡི་ལི་དང་ག་རེ་ཟ་ལ་དྭགས་དང་ཚང་མ་བརྩིས་ནས་བྱང་ཁུལ་ལ་ཡིན་ནའི་རེད། དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ། ཨ་ནི་བལ་ཡུལ་བྱས་ནས་ད་ལྟ་སྡེ་ཚན་བཞི་ལ་དབྱེ་བ་ཕྱེ་བ་ནང་བཞིན་བྱས་བྱས་རྣམ་པ་ཚོས་ཀྱི་ད་ང་ཚོའི་གི་བསམ་བློ་བཏང་སྟངས་དེ་བཀའ་ཤག་གི་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན། ད་རྣམ་པ་ཚོས་ ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རོགས་དངུལ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གང་ཡོང་གི་ཡོད་པ་འདི་ཁོ་ཚད་དང་ལྡན་པ་བེད་སྤྱོད་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་དུས་ཚོད་ཏག་ཏག་ལ་ཚར་གི་འདུག་ཚར་གི་མི་འདུག་རྒྱུ་ཆ་ཏག་ཏག་ལྡང་གི་འདུག་ལྡང་གི་མི་འདུག་ལས་གཞི་ག་རེ་ཡིན་པ་ཡིན་ན་ལས་གཞི་རེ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 ་ཐོག་ལ། ད་དེའི་ཚན་པ་སོ་སོ་སོའི་གི་བྱ་རིམ་ཆ་ཚང་ཅིག་མར་བཟོ་དགོས་ཀྱི་ཡོད་རེད། དཔེར་ན། ལས་གཞི་འདིའི་གི་རོགས་དངུལ་དེ་ནས་ཡོང་གི་ཡོད་རེད། དངུལ་འབོར་དེ་ག་ཚོད་རེད། ལས་གཞི་དེ་ལ་ཐོབ་ཡོད་རེད། འདི་ཕན་ཡོན་འདི་རེད། དམིགས་ཡུལ་དེ་བསྒྲུབ་བྱ་འདུག་ཟེར། དུས་ཚོད་དེ་འདྲ་ཞིག་ནང་ཚར་དགོས་ཀྱི་ཡོད་རེད། ཁོ་བང་རིམ་ག་རེ་སྒྲིག་གི་ཡོད་ནས། དེ་ནས་མར་དང་པོ་དེ་དཔེར་ན་ནང་སྲིད་ལས་ཁུངས་ཚོགས་འདུ་ཞིག་ཚོགས་པ་ཡིན་ན། ནང་སྲིད་དྲུང་ཆེ་དང་སུ་ཚོགས་འདུ་ཚོགས་ཡོད་པ་ཡིན་ན་འདི་པར་ཞིག་བརྒྱབ་བྱས། ཨ་ནི་འདི་མར་བཏོན་བཞག་པ་ཡིན་ན་འདིའི་ཐོག་ལ་ཡ་ཚོགས་འདུ་འདི་ཚོགས་པ་རེད། ཐག་གཅོད་འདི་བྱུང་བ་རེད། ད་དེ་ནས་རིམ་པ་གཉིས་པ་འདི་འདུག་འགྲོ་གི་རེད་ཟེར་ནས་མར་སྟོན་ཡ་ཡོད་རྒྱུ་ཅིག་དང་། དངུལ་སྤྲད་མཁན་ཡིན་ནའི་ལྟ་ཡ་ཡོད་རྒྱུ་ཅིག་དངུལ་ལེན་མཁན་ཡིན་པ་ཡིན་ནའི་མཐོང་ཡ་ཡོད་རྒྱུ་ཅིག་བྱས། ང་ཚོ་གཞན་པ་ཚོ་ལྟ་དགོས་མཁན་ཚོ་ཡིན་པ་ཡིན་ནའི་སུ་འདྲ་བོ་ཕྱིན་པ་ཡིན་ནའི་ལྟ་ཡ་ཡོད་རྒྱུ་ཅིག་ཁོ་ཕྱི་གསལ་ནང་གསལ་བྱས་ཅིག་ཨ་ནི་ཡིན་གཅིག་མིན་གཅིག་ཁ་པར་བཏང་བྱས་ད་འདི་ག་པར་སླེབས་ཡོད་རེད། དེ་འདྲ་མ་ཡིན། ཡང་འགག་བསྡད་ཡོད་ན་ག་པ་ལ་འགག་ཡོད་རེད། ག་རེ་བྱས་ནས་འགག་བསྡད་ཡོད་རེད། གཙང་མ་ག་འདྲས་བཟོ་དགོས་ཀྱི་རེད། འདི་སུ་ལ་འགན་འདུག་བཀའ་ཤག་ལ་འདུག་གས། དྲུང་ཆེ་རིམ་པ་ལ་འདུག་གས། ཨ་ནི་ལས་འཆར་འགན་འཛིན་ཁོ་རང་ལ་འདུག་གས། ག་རེ་ཆགས་ཀྱི་འདུག་དེ་གས་ཚང་མ་ལོ་མར་བང་སྒྲིག་འགྲོ་བ་ཡིན་ན་ང་ཚོ་ལས་ཀ་ག་རེ་ཡོད་ཡིན་ནའི་ད་གིན་ཕྱི་གསལ་ནང་གསལ་ཟེར་ཡག་གི་ཆ་ཤས་འདིའི་འོག་ནས་འདི་ཅིག་ཚུད་ཐུབ་ཀྱི་རེད། དེ་ནས་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ད་གིན་ངས་ཞུས་པ་ནང་བཞིན་དཔེར་ན་ནང་སྲིད་འདྲ་བོ་དང་ད་ལྟ་འཕྲོད་བསྟེན་ཆ་བཞག་པ་ཡིན་ན་ཁོ་འདི་ཏོག་ཙམ་ད་འགྱུར་བ་བཏང་བྱས་ས་ཁུལ་ས་ཁུལ་བཟོས་བཞག་ཡོད་རེད། ཁ་སང་ང་ཚོ་འཛིན་སྐྱོང་བྱེད་མཁན་རེད་མ་གཏོགས་ཅིག་ང་ཚོ་ལས་དོན་བྱེད་རབས་པ་ཅིག་ལས་ཁྱད་མཁན་མི་སྣ་མ་རེད། དེ་ཡིན་དུས་འཛིན་སྐྱོང་ཚད་དང་ལྡན་པ་བྱེད་ཡག་གི་ཆེད་དུ་ད་ས་བགོས་བྱས་བཞག་ཡོད་དུས་ཙམ་པ་ལ་ཡར་ལས་བསྡོམས་ཡོང་སྟངས་དེ་ཁོ་གཅིག་གྱུར་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་དེའི་ཕོར་མེཊ་དེ་ཡིན་གཅིག་མིན་གཅིག་ཅིག་བཟོ་ཤོག་ཟེར་ད་ཚང་མ་ལ་མངགས་བཞག་ཡོད་རེད། དེ་གའི་དེ་ཕར་ཚད་ལྡན་ཅིག་བཟོ་བ་ཡིན་ན་ཨ་ནི་གནས་ཚུལ་གང་བྱུང་བ་དེ་གའི་དེ་གྲངས་ཚིག་ནང་ལ་ཡར་བླུགས་དུས་ཙམ་པ་ལ་ཚང་མ་ལ་ཕན་ཐོགས་པ་ཅིག་ཡོང་གི་རེད། དེ་མ་གཏོགས་ཅིག་གིས་སོ་སོ་སོ་གི་སྣང་བ་ག་འདྲ་བྱས་ནས་བཏང་ཡོང་བ་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་ལ་ཡར་སྡོམ་བརྒྱབ་དུས་ཙམ་པ་ལ་སྡོམ་བརྒྱབ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཁོ་གྲངས་ཀ་མིའི་གྲངས་ཀ་ཡིན་ནའི་རེད། སྨན་ཁང་གི་སྐད་ཆ་ཡིན་ནའི་རེད། སློབ་གྲྭའི་སྐད་ཆ་ཡིན་ནའི་རེད། ག་རེ་ཡིན་ན་འདི་གའི་ཚང་མ་ལོག་ལ་གཞུག་མ་ང་ཚོ་འགྲོ་ལུགས་འགྲོ་སྟངས་ཅིག་བཟོས་བྱས་འགེངས་ཤོག་ཚོ་ཚང་མ་ཚད་ལྡན་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡར་སླེབས་དུས་ད་འདོད་ཐུབ་པ་འདྲ་བོ་བྱས་ནས་ས་གནས་རང་ནས་རྒྱང་བ་དང་དབུས་ཀྱི་ཌེ་ཊ་བེ་སི་ནང་སླེབས་ཐུབ་ཡ་འདྲ་བོ་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད། འོ་འདི་འདྲའི་བྱས་ནས་ད་ལས་གཞི་ལག་བསྟར་བྱེད་ཡག་གི་སྒྲོམ་གཞི་དང་ཨ་ནི་ལས་དོན་བྱེད་པའི་སྐབས་ལ་ད་ལམ་ལུགས་དེ་ང་ཚོ་ཚད་ལྡན་ཅིག་ལས་ཀ་དེ་བྱས་པ་ཡིན་ན་འདུག་འདུག་འདུག་རེད་ད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་བྱས་པ་ཡིན་ན་ཨ་ནི་བཀའ་བློན་རྣམ་པ་ཚོ་རྒྱ་ཆེ་ས་ནས་སྲིད་ཇུས་དང་བོད་ཀྱི་རྩ་དོན་དང་དེ་འདྲའི་སྒང་ལ་ལས་ཀ་བྱེད་ཡ་མ་གཏོགས་འཛིན་སྐྱོང་གི་སྒང་ལ་ཞེ་དྲག་ཞེ་དྲག་ཅིག་ལག་པ་འཆང་མ་དགོས་ཡ་ཅིག་ད་ལྟ་དཔེར་ན་སྔོན་རྩིས་འདྲ་བོ་དེ་འདྲ་ཡིན་ན་ད་གིན་སྐུ་ངོས་གསུངས་སོང་བ། རྣམ་པ་ཚོས་ང་ཚོ་ད་ས་གནས་འགོ་འཛིན་ལས་ཁུངས་ཁག་ཅིག་སྔོན་རྩིས་ག་རེ་ཟ་ད་ལྟ་རྩིས་ཞིབ་སྙན་ཐོ་ནང་ལ་ཞེ་དྲག་ཡོད་མ་རེད། ད་རྩིས་ཡོང་བསྡད་སྤྲོད་བསྡད་ལས་ཀ་དེ་ག་དུས་ཡིན་ནའི་ཡོང་བསྡད་རེད། ཁོ་ཁྱད་པར་ཞེ་དྲག་ཞེ་དྲག་ཡོད་མ་རེད། ད་དེའི་ནང་ལ་རྙིང་པ་རྙིང་པ་དེ་འདྲ་ཡོད་ན་མ་གཏོགས་ཅིག་ཨ་ནི་ལྷན་ད་ལྟ་ས་གནས་འགོ་འཛིན་ལས་ཁུངས་སོ་སོ་སོའི་ནང་ལ་ཡོང་བསྡད་སྤྲོད་བསྡད་རྙིང་པ་དེ་འདྲ་མང་པོ་ཅིག་ཡོད་ན་ཨ་ནི་ངེས་པར་དུ་ཚོགས་ཆུང་བཙུགས་བྱས། འགན་འཛིན་ལྷན་ཚོགས་དུ་ཚོགས་ཆུང་བཙུགས། ཨ་ནི་ས་གནས་འཐུས་ཚོགས་ཡོད་ན་ས་གནས་འཐུས་ཚོགས་ནས་བཀའ་འཁྲོལ་ཞུས། ཨ་ནི་བསྐྱར་བཅོས་བྱས་ནས་འགྲོ་ཡས་རེད། ང་ཚོ་དེ་དབུས་ལ་ཡིན་པ་ཡིན་ན་དབུས་ནང་སྲིད་ཡིན་ནའི་རེད། ཤེས་རིག་འཕྲོད་བསྟེན་ག་རེ་ཡིན་པ་ཡིན་ནའི་དེ་ཁོ་དབུས་ཀྱི་ཚོགས་ཆུང་བཙུགས་བྱས་ཨ་ནི་བཀའ་ཤག་ལ་ཡར་འཁྱེར་ཡོང་། ཨ་ནི་ཚང་མ་བཟོ་གི་བཟོ་གི་བྱས་འདུག་འགྲོ་ཡས་རེད་མ་གཏོགས་ད་རྙིང་པ་གཅིག་གི་དོན་དག་ལ་དཔེ་དེ་ཡང་སེ་ཡང་སེ་ལོ་ནས་ལོ་ལོ་ནས་ལོ་བྱས་བྱས་སྙན་ཐོ་དེ་ཐོན་ཡོང་དུས་ཤོག་གུ་མང་པོ་ཞེ་པོ་ཅིག་འགྲོ་ཡ། སྒོས་སྤྱི་འཐུས་རྣམ་པ་ཚོས་ཀྱི་མང་གཙོ་རྩིས་ཁྲ་ཚོགས་ཆུང་ནང་ལ་དུས་ཚོད་མང་བཏང་དགོས་ཡ། གྲོས་ཚོགས་ནང་ལོགས་ལ་རང་བཞིན་གྱི་ད་ད་ལྟ་འདི་སྒང་ལ་གཏིང་ཟབ་པོ་བགྲོ་གླེང་ཡོང་གི་ཡོད་མ་རེད་མ་གཏོགས་ཅིག་གི་སྙན་ཐོ་སྙན་སྒྲོན་ཞུ་བ་ཙམ་ཅིག་མ་གཏོགས་བགྲོ་གླེང་ཤུགས་ཆེན་པོ་ཡོང་གི་ཡོད་མ་རེད་མ་གཏོགས་བགྲོ་གླེང་གལ་ཆེ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་དུས་ཚོད་ཞེ་པོ་ཅིག་ཟ་ཡ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ད་ལྟ་ཁྱེད་རང་ཚོ་གཅིག་པོ་མ་རེད། ཨ་ནི་མཉམ་འབྲེལ་ཁག་དེ་ག་དེ་དཀའ་ངལ་འདུག་ད་ལྟ་དེ་ཚོ་དེ་ལན་རྒྱབ་མ་ཤེས་པ་བྱས། དེ་ཚོ་ལ་ཡང་ལམ་སྟོན་དེ་ག་དེ་ཚད་ལྡན་ཅིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རྩིས་ཞིབ་སྙན་ཐོ་དེ་མར་ཏོག་ཙམ་ཉུང་རུ་བཏང་ཐུབ་ན། ད་ཁ་སང་བཀའ་ཤག་ལ་སྙན་སེང་ཞུས་ནས་ང་ཚོ་ད་ད་ལན་ཐེངས་གཅིག་དེ་ཨ་ནི་བཀའ་འཁྲོལ་ཞུས་ནས་ད་ཉེན་བརྡ་བཏང་བཞག་ན་འགྲོ་སོང་སྔོན་བཏང་བཀའ་འཁྲོལ་ཇུས་ཞུ་ཟེར། དངོས་གནས་བྱས་ན་འགྲོ་སོང་སྔོན་བཏང་བཀའ་འཁྲོལ་ཇུས་ཞུ་ཟེར་ཡ་དེ་ཡོང་དགོས་ཡ་ཁོ་རང་མེད་བ། སོ་སོ་སོ་ལས་ཁུངས་གཅིག་མ་གཏོགས་ཡོད་མ་རེད། ལས་ཁུངས་གཅིག་དེའི་ནང་ལོགས་ལ་ལོ་རེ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 ་ལ་ཡ་གསོལ་ཕོགས་ནས་མར་བྱས་བྱས་རྒྱུན་གྲོན་གྱི་རྩིས་འགོ་17 18དེ་ཧ་མ་གོ་ཡ་གང་ཡང་མེད་བ། དངུལ་ག་ཚོད་ཡོད་དམ་མེད། འདིའི་ནང་ལོགས་ལ་གཅིག་འདང་གི་འདུག་འདང་གི་མི་འདུག་ཟེར་ནས་དེ་འགྲོ་སོང་མ་བཏང་སྔོན་ནས་རྩིས་པ་ཚོས་ཀྱིས་གྲོས་མོལ་བྱེད་དགོས་ཀྱི་ཡོད་རེད། ས་གནས་འགོ་འཛིན་ཚོ་ཡིན་ནའི་འགྲོ་སོང་མ་བཏང་སྔོན་ནས་རྩིས་པ་ལ་སྐད་ཆ་དྲིས་བྱེད་དགོས་རེད་བ། ལོ་འགོ་དེ་བ་ལ་ད་སྐད་ཆ་དྲིས་མ་དགོས་ནས་ལོ་མཇུག་སླེབས་པའི་སྐབས་ལ་དངུལ་ལྷག་ཡོད་དང་མེད་ཟེར་ཡ་དེ་སྐད་ཆ་དྲིས་པ་ཡིན་ན། འགྲོ་སོང་སྔོན་བཏང་བཀའ་འཁྲོལ་ཇུས་ཞུ་ཟེར་ཡ་དེ་ཡོང་དགོས་ཡ་ཁོ་རང་ཡོད་མ་རེད། ད་དེ་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ཚང་མ་ལོ་ད་ང་ཚོ་རྒྱུག་པ་ལས་དོན་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་ཚང་མ་ལོ་དེ་བྱེད་ཀྱི་འདུག་ཟེར་གྱི་ཡོད་མ་རེད། ཁོ་རྩིས་ཞིབ་ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་རྩིས་ཞིབ་ས་མིག་དེ་སྤར་དགོས་ཀྱི་ཡོད་རེད། དེ་སྤར་ནས་ག་ཚོད་ཐུབ་ཐུབ་ཅིག་ལོ་རང་དགའ་གི་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་སྐབས་དེ་དུས་འགན་འཁྱེར་མཁན་སོ་སོ་སོ་ལ་ཡ་ད་ཅིག་མཛུབ་གུ་བཙུགས་བྱས་བཤད་ས་ཞིག་ཡོད་རེད་བ། དེ་མ་གཏོགས་རྩིས་ཞིབ་ཁོ་རང་ལོ་གཉིས་གསུམ་འགོར་འགྲོ་དུས་ཙམ་པ་ཨ་ནི་དེ་ནས་མི་འཁྱུར་ཚར་རེད། ཨ་ནི་ཁ་ཤས་ནི་བགྲེས་ཡོལ་ཕྱིན་རྗེས་ང་ཚོ་ད་ལྟ་འདི་བཤད་ཡ་བྱས་ཆགས་བསྡད་ཡོད་རེད། བགྲེས་ཡོལ་ཕེབས་ཚར་བའི་རྗེས་ལ་ཉེན་བརྡ་འབྱོར་བསྡད་ཀྱི་འདུག་ཟེར་ཡ་དེ་འདྲས། ད་འདི་མི་ཕར་ཕྱོགས་འདི་ད་བློ་ཕམ་བཟོ་ཡ་གི་རྒྱུ་འདྲ་བོ་ཅིག་མ་གཏོགས་ཅིག་གི་གཞན་པ་ཕན་ཐོགས་ཡ་ནི་གང་ཡོད་མ་རེད་བ། འདི་བཏང་བྱས་མི་ཕར་ཕྱོགས་བགྲེས་ཡོལ་ཕྱིན་ཡོད་དེ་ལས་དོན་ལ་ཡ་ཡར་རྒྱས་འགྲོ་ཡ་ནི་གང་ཡོད་མ་རེད། མི་ཕར་ཕྱོགས་འདི་སྙིང་རྗེ་ལོ་30་40་ཞིག་ལས་ཀ་བྱས་བྱས་པའི་འདིའི་རྗེས་ལ་ད་དུང་ང་ལ་ཡི་གེ་དེ་འདྲས་འབྱོར་བསྡད་ཀྱི་འདུག་བསམ་ན་ཅིག་བློ་ཕམ་སྐྱེ་ཡ་གི་གཞི་འདྲ་བོ་ཆགས་ཀྱི་འདུག་མ་གཏོགས་ཅིག་སེམས་ཤུགས་འཕར་ཡ་གི་རྒྱུ་ཆགས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་དེ་ཚོ་གས་ད་ཁོ་དུས་ཚོད་དུས་ཚོད་ཏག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 ་བྱས་བྱས་པ་འདྲ་བོ་བྱས་ན་མ་འོངས་པ་དེ་ཚོ་ཡོང་མི་དགོས་ཡ་བཟོ་འདྲ་ཅིག་ད་ང་ཚོའི་ངོས་ནས་བཀའ་ཤག་གི་ངོས་ནས་བྱེད་སྟངས་དང་དཔལ་འབྱོར་ལས་ཁུངས་ངོས་ནས་བྱེད་སྟངས་འདི་ད་མང་ཚོགས་ཀྱི་ངོས་ནས་དགོས་མཁོ། མང་ཚོགས་ཀྱི་ངོས་ནས་དགོས་མཁོ་གཙོ་བོ་ལ་གཞི་བཞག་བྱས་ད་ད་ལྟ་བང་ཞིག་བསྒྲིགས་པ་རེད། དེ་ཡིན་དུས་ཙམ་པ་ལ་དཔེར་ན་ད་ལོ་འདྲ་བོ་ཅིག་ལོ་མཇུག་མའི་གི་2024-25་གི་སྔོན་རྩིས་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ཕྱི་ཟླ་བདུན་པ་ནས་ད་ཁ་སང་བཀའ་ཤག་ལས་གོ་བསྡུར་རིམ་པ་བྱུང་བ་རེད། ལྷན་ཁང་སོ་སོ་སོ་གོ་བསྡུར་བྱུང་བྱས་ག་ལ་གང་འཚམ་ཚར་བ་རེད། ད་ཕྱི་ཟླ་བདུན་པ་ནས་ཕྱི་ཟླ་12་དང་པོ་བར་དུ་ལས་གཞི་གསར་པ་ག་རེ་སླེབས་ཀྱི་ཡོད་ན་དེ་ཚོ་ནེམ་དགོས་ཡ་འདྲ་བོ་ཞིག་མ་གཏོགས་ཅིག་གི་སྒྲོམ་གཞི་ཆ་ཚང་ཅིག་ང་ཚོ་བཟོས་ཚར་བ་རེད། དེ་ཡིན་དུས་སྔོན་རྩིས་བཟོ་སྟངས་ལ་ང་ཚོས་འགྱུར་བ་མང་པོ་ཞིག་བཏང་གི་ཡོད་རེད། དེ་མ་བཏང་རང་བཏང་རེད། ད་ཏོག་ཙམ་རིག་པ་སྒྲིམ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཁ་སང་རོགས་ཚོགས་སོ་སོ་སོ་གི་དུས་ཡུན་རྩིས་ལོ་བཀག་སྟངས་དེ་མི་འདྲ་མི་འདྲ་ཡོང་གི་ཡོད་རེད་བ། ང་ཚོ་ཡིན་ན་རྒྱ་གར་ནང་ཕྱི་ཟླ་4་པའི་ཚེས་1་ནས་3་པའི་31་བར་རྩིས་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་རོགས་དངུལ་ག་རེ་ཡོང་བ་ཡིན་ནའི་ཚང་མ་ལོ་ལས་གཞི་གི་ཆེད་དུ་ཕྱི་ཟླ་10་པའི་ཚེས་1་ནས་བྱས་ནས་མར་འགྲོ་དུས་ང་ཚོ་ཟླ་བ་6་གི་ཁྱད་པར་ཞིག་འགྲོ་བཞག་གི་འདུག་བ། ཨ་ནི་ཡང་སྒྲིག་འཛུགས་གཞན་པ་ཚོ་སོ་སོ་སོའི་གི་ཡང་དུས་ཚོད་རྩིས་སྟངས་ཁ་ཤས་ཕྱི་ཟླ་7་པའི་ནང་ཚར་ཡ་ཡོད་པ། ཁ་ཤས་ཕྱི་ཟླ་6་པའི་ནང་ཚར་ཡ་ཡོད་པ། དེ་འདྲའི་སྣ་ཚོགས་ཡོང་གི་འདུག་ད་དེ་ཚོ་ཁོ་རོགས་ཚོགས་ལ་དཔག་པའི་གི་ཨ་ནི་ང་ཚོའི་ཚོད་དཔག་དེ་སྔོན་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་ང་ཚོ་བཟོ་ཐུབ་ཡ་ཅིག་རེད། དེ་ཚོ་དབུས་ནས་བྱེད་ཐུབ་ཡ་རེད། དཀའ་ངལ་གང་ཡང་མི་འདུག་ཡིན་ནའི་ད་ཁྱེད་རང་ཚོས་གི་གནང་དགོས་ཡ་དེ་ད་ལྟ་ལས་གཞི་བཀའ་འཁྲོལ་ཟིན་པ་དེ་ག་དེ་དུས་ཚོད་ཏག་ཏག་ལ་ཚར་གི་རེད་ཚར་གི་མ་རེད་ལས་ཅིག་དཔེར་ན་ད་རིང་དཔེ་མཚོན་འདྲ་བོ་ཅིག་བཤད་པ་ཡིན་ན་མེའོ་གཞིས་ཆགས་ལ་ཡ་ང་ཚོ་ཀེམ་སོ་སོ་སོའི་གི་གྲོང་སྡེ་སོ་སོ་སོའི་གི་སྤྱི་ཁང་རྒྱག་ཡ་རེ་རེ་བཀའ་འཁྲོལ་སྤྲད་པ་རེད། དེའི་སྒང་ལ་ཡང་མི་མང་སྤྱི་ཁང་རྒྱག་ཡ་མཉམ་དུ་བཀའ་འཁྲོལ་སྤྲད་དུས་ས་ཆ་ཆུང་ཆུང་ཡིན་དུས་ཁོ་ཁང་པ་རྒྱག་མཁན་ཞེ་དྲག་མེད་པ་བྱས་རྗེས་ད་ཀེམ་གི་སྤྱི་ཁང་ཚར་བ་རེད། ཀེམ་སོ་སོའི་གྲོང་སྡེ་སོ་སོ་སོའི་གི་སྤྱི་ཁང་ཚར་བ་རེད། དེ་ཡིན་ནའི་མི་མང་སྤྱི་ཁང་དེ་ད་ལྟ་གཞི་ནས་འགོ་ཚུགས་རྒྱུ་ལྷག་བསྡད་འདུག་ག་རེ་ཟེར་ན་ཁོ་ལས་ཀ་བྱེད་མཁན་མ་མེད་པའི་རྒྱུ་མཚན་ལ་བརྟེན་ནས། དེ་ཚོ་གྲངས་ཀ་དེ་ང་ཚོ་སྔོན་ནས་བསམ་བཏང་ཐུབ་ཡ་རེད་བ། དཔེར་ན་ལོ་གཅིག་ནང་ལོགས་ལ་འཕྲོད་བསྟེན་འོག་ལ་ལས་གཞི་ག་ཚོད་འདུག་ནང་སྲིད་འོག་ལ་ལས་གཞི་ག་ཚོད་འདུག་ས་གནས་འགོ་འཛིན་ཚོ་ཨར་བསྟན་ས་རེད་བསྟན་ས་མ་རེད། ཨར་པོ་རྒྱག་ཡ་གི་ལས་གཞི་དེ་ཚོ་དེ་ཡང་ད་ལོ་ཡོང་ས་མ་རེད། ལོ་རྗེས་མ་ལ་བཞག་ཟེར་ན་སྔོན་རྩིས་བཟོ་སྟངས་ཁོ་རང་ནས་ལོ་རྗེས་མ་ལ་བཞག་བཞག་པ་ཡིན་ན་ཨ་ནི་ཁོ་ལོ་འདིའི་སྔོན་རྩིས་ནང་ལ་སླེབས། ཡང་ལོ་རྗེས་མ་སྔོན་རྩིས་ནང་ལ་སླེབས། ལག་བསྟར་བྱེད་ཐུབ་མི་འདུག་ལབ་བསྡད་དེ་མི་དགོས་པ་བྱས་བྱས། འོ་དེ་འདྲའི་ད་སྔོན་རྩིས་བཟོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ཉུང་མཐའ་ཉུང་མཐའ་ལ་དེ་འདྲའི་བསམ་བློ་བཏང་ཡ་དང་། ཨ་ནི་ད་མི་མང་གི་དངོས་གནས་ཀྱི་དགོས་མཁོ་གསར་པ་དེ་འདྲ་ཐོན་ཡོང་གི་འདུག་ན། མི་མང་གི་ནིཌ་རེད། ད་མི་མང་གི་འདོད་པ་ཆ་ཚང་ང་ཚོ་བསྐྲུན་ཐུབ་མ་རེད་བ། མི་མང་གི་དགོས་མཁོ་གསར་པ་དེ་འདྲ་ཐོན་ཡོང་གི་ཡོད། ལྷག་པར་དུ་ད་ད་ལྟ་འབྱུང་བའི་གི་འཇིགས་པ་དང་དེ་འདྲའི་སྐབས་ལ་ཁ་སང་ཀུ་ལུ་འདོད་པ་ཡིན་ན་ཁོང་ས་གནས་འགོ་འཛིན་སྤྱི་དང་ད་ང་ཚོ་རྒན་པ་གྲས་ཀ་རེད། ས་གནས་འགོ་འཛིན་རེད་དེ། དེ་དུས་ཕར་ཚུར་མོ་ཊ་ཡང་འགྲོ་མ་ཐུབ། སྦག་སྦག་ཡང་འགྲོ་མ་ཐུབ་བྱས་གོམ་པ་བརྒྱབ་བྱས་ཕར་ཚུར་འགྲོ་དགོས་ཡ་དང་། ཨ་ནི་ཁ་པར་འབྲེལ་བ་མཐུད་མ་ཐུབ་པ་དེ་འདྲའི་གནས་སྟངས་ཡོང་གི་འདུག་ད་དེ་ཚོའི་སྐབས་ལ་མི་མང་ལ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཨ་ནི་ང་ཚོ་ཏོག་ཙམ་ཞིག་ཕར་ཚུར་འགྲོ་ཐུབ་ཡ་དང་། གནས་ཚུལ་འདི་ཚོ་ལམ་སང་ལམ་སང་ཡར་བཏང་ཐུབ་ཡ་དང་། ང་ཚོས་རོགས་བྱེད་ཡ་ཡིན་པ་ཡིན་ནའི་གང་མགྱོགས་མགྱོགས་ཅིག་བྱེད་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཛ་དྲག་ལ་བསྟུན་པའི་གི་ང་ཚོ་རོགས་བྱེད་ཐུབ་ཀྱི་རེད་བ། དེ་མ་གཏོགས་ཛ་དྲག་ཚང་མ་ཚར་ཚར་བྱས། ད་ལྟ་དཔེར་ན་ཆར་དུས་འདྲ་བོ་བྱས་པ་ནི་བྱེད་ཡ་ཞིག་གང་ཡང་མི་འདུག་ཁོ་ཆར་པ་ཆད་ཚར་ན་མ་གཏོགས་ཅིག་གིས་བཟོ་བཅོས་རྒྱག་ན་མ་གཏོགས། ཆར་པ་རྒྱག་གི་རྒྱག་གི་བཟོ་བསྡད་ན་ད་རིང་བཟོ་བཞག་པ་སང་ཉིན་ཆར་པ་རྒྱག་བྱས་བྲོས་འགྲོ་གི་རེད། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ལས་གཞི་བང་སྒྲིག་སྟངས་འདྲ་བོ་ཚོ་ཡིན་པ་ཡིན་ནའི་སྔོན་ཚུད་ནས་ཁྱེད་རང་ཚོ་བསམ་བློ་བཏང་བྱས་འདུག་བྱེད་ཐུབ་པ་འདྲ་བོ་བྱས་ན་ང་ཚོ་འཆར་གཞི་སྒྲིག་ཡ་ལ་དཀའ་ངལ་གང་འཕྲད་ཀྱི་མ་རེད། ཨ་ནི་རྒྱ་ཆེ་ས་ནས་ང་ཚོ་ལོ་འདིའི་ནང་ལོགས་ལ་ད་འགྲོ་སོང་ག་ཚོད་བཏང་ཐུབ་ཡ་འདུག་ག་ཚོད་ཡོང་གི་འདུག་འདི་བལྟས་བྱས་ཨ་ནི་བཀའ་ཤག་ནས་བཀའ་འཁྲོལ་ཞུས། ང་ཚོ་མར་ཞིག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། ད་ལྟ་ལས་གཞི་གསར་པ་ད་མི་མང་གཞིས་སྤོ་བྱེད་ཡ་གི་ལས་གཞི་དེ་ཁོ་རང་ཁོ་རང་རྒྱ་ཆེན་པོ་རེད། ད་ད་ལྟ་གི་གནས་སྟངས་གསལ་པོ་ཆགས་ཡོད་མ་རེད། དེ་ཕྱི་ཟླ་11་ཟླ་10་12་ནང་གསལ་པོ་ཆགས་པ་ཡིན་ན། ཨ་ནི་ང་ཚོ་གོམ་པ་རིམ་པ་རྒྱག་དེ་མ་ཡིན་པའི་ལས་གཞི་མང་ཆེ་བ་ཅིག་ད་ཡང་གཞུང་ལམ་ཆ་ཚང་རྒྱབ་རོགས་བྱེད་ལབ་ཡ་འདྲ་བོ་དེ་འདྲ། གྲོང་སྡེ་ནང་ལོགས་ལ་གཞིས་ཆགས་གང་ཚང་རྒྱབ་རོགས་བྱེད་ལབ་ཡ་དེ་ཚོ་ང་ཚོ་ཡང་རྒྱ་ཆེ་དྲགས་ནས་ཡང་དཀའ་ངལ་རེད། དེ་ཚོ་སོ་སོ་སོ་གྲོང་སྡེ་སོ་སོ་སོ་ལས་སོ་སོ་སོའི་གི་མི་དེ་ཚོ་གཞིས་ཆགས་ད་ཕྱི་རྒྱལ་ཕྱིན་བཞག་པ་དེ་ཚོའི་དངུལ་བསྡུ་བ་དེ་འདྲ་ཡག་པོ་དེང་སང་ཡག་ཐག་ཆོད་བྱེད་ཀྱི་འདུག་བ། གཞིས་ཆགས་ཟུར་པ་ཚོའི་རེད། གྲོང་སྡེ་ཟུར་པ་ཚོ་རེད། དེ་ཚོའི་མཉམ་དུ་བྱས་ཨ་ནི་Tibet Fund འདྲ་བོ་དེ་འདྲའི་ཆ་ཤས་གཅིག་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཆ་ཤས་གཅིག་ཨ་ནི་དུམ་བུ་གསུམ་ཙམ་བགོ་བཤའ་བརྒྱབ་པ་ཡིན་ན་ང་ཚོ་ཡག་ག་འདུག་བ། ག་རེ་བྱས་པ་ཡིན་ནའི་ཚང་མ་ལོག་ལ་ཡང་གཅིག་གྱུར་བྱས་བྱས་པ་ཡིན་ན་དེང་སང་ལས་སླ་པོ་མི་འདུག་བ། ཨ་ལི་ཀ་ཏ་ལམ་ཁ་བརྒྱབ་ཟིན་འདི་རྒྱབ་རོགས་བྱེད་ལབ་མཁན་མི་འདུག་བ། ཚང་མ་ལོག་RCC རྒྱབ་རོགས་བྱེད་ལབ་ཀྱི་འདུག་མ་གཏོགས། RCC རྒྱག་དགོས་ན་ནི་མི་གོང་ཆེན་པོ་རེད་ཤག་མ་གཏོགས་དེ་ལས་སླ་པོ་མི་འདུག་བ། འོ་དེ་འདྲ་ཡིན་དུས་ཡང་དེ་ཚོ་ང་རང་ཚོ་སྤྱི་ཚོགས་དང་མཐུན་པ་བྱས་བྱས་ཅིག་འགྲོ་ཐུབ་དགོས་ཡ་དེ་གནས་སྟངས་དང་བསྟུན་བྱས། གཞན་པ་གཞིས་ཆགས་ཁག་ལ་དེང་སང་སྦྱིན་བདག་མར་ཁྲིད་དགོས་བྱུང་ནས་ངོ་ཚ་ཡ་གནས་སྟངས་འདྲ་བོ་ཅིག་ཡོད་རེད་ད། སྦྱིན་བདག་ཁོ་རང་ཚོ་ལ་ཁང་པ་མེད་མཁན་ཚོ་ང་ཚོའི་ཐོག་ཁ་གཉིས་གསུམ་དེ་འདྲ་བརྒྱབ་བསྡད་བསྡད་ཡོད་རེད། དེ་ཚོས་ལྟ་དགོས་ཀྱི་འདུག་འདུག་སེ་རེད། ཨ་ནི་ལས་བྱེད་ཀྱི་ནུས་པ་འདང་གི་མི་འདུག་བསམ་བསམ་འདྲ་བོ་དེ་ནི་དཔེར་ན་ཁྱེད་རང་ཚོ་ད་རིང་གི་དེའི་ནང་ལ་ཚོགས་འདུ་དེའི་ནང་འཛིན་སྐྱོང་གི་དེའི་ནང་ལོགས་ལ་དཔེར་ན་ཟབ་སྦྱོང་འདྲ་བོ་ཚོགས་དགོས་ཀྱི་ཡོད་ན། ད་ཟབ་སྦྱོང་རབ་དང་རིམ་པ་མང་པོ་ཞིག་ཚོགས་ཀྱི་ཡོད་རེད། ཟབ་སྦྱོང་མང་དྲགས་འདུག་ཟེར་མཁན་ཡོད་རེད། ད་ཁ་ཤས་ཀྱིས་ཅིག་འགྲོ་སོང་ཆེ་དྲགས་ཤག་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ད་ད་ལྟ་བསམ་བློ་འདྲ་བོ་དེ་ནང་ལ་འཆར་གཞི་ནང་ལོགས་ལ་ད་ལྟ་བདེ་སྲུང་གི་ད་ཁྱབ་ཁོངས་བྱས་བྱས་ང་ཚོ་མ་གིའི་སྣེ་ལེན་ཁང་ལ་ཡ། ད་ལྟ་མ་གིའི་སྣེ་ལེན་ཁང་ཡོད་སའི་ས་ཆ་དེ་གཞི་འདྲ་བོ་ཅིག་བཞག་བྱས། ཨ་ནི་ཅིག་ལས་བྱེད་ཉམས་གསོ་བྱས། ཉམས་གསོ་ཟེར་བ་ད་ལས་བྱེད་སྦྱོང་བརྡར་སྤྲད་ས་དང་དེ་ཚོ་བྱས་ནི་གཞན་པ་ལ་ཡ་འགྲོ་སོང་ཞེ་དྲག་བཏང་མ་དགོས་པ་བྱས། ད་གཙོ་བོ་མི་སྐད་ཆ་བཤད་ཡ་དང་སོ་སོའི་རྣམ་དཔྱོད་སྟོན་ཡ་རེད་མ་གཏོགས་ཅིག་ཞེ་པོ་ཞེ་པོ་ཅིག་ཟབ་སྦྱོང་ནང་འགྲོ་བྱས་ཞེ་པོ་ཞེ་པོ་ཅིག་ད་ཧང་སང་ཡ་གང་ཡང་མི་འདུག་བ། དེ་སྒང་ལ་ཁྱེད་རང་ཚོ་ཁ་ཤས་ཟབ་སྦྱོང་མང་པོ་ནང་སླེབས་ཚར་རྒྱུ་དེ་འདྲ་ཡོད་རེད་ད། ཟབ་སྦྱོང་ནང་སླེབས་སླེབས་ཉིན་གྱི་ད་ཡང་ཁ་ཤས་སུན་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་ཡང་མ་རག་པ་ཡོད། ད་གསར་པ་ཚོ་ཡིན་ན་ཏན་ཏན་ཕན་གྱི་རེད། ཨ་ནི་དེ་ཚོ་ཡིན་ནའི་ག་རེ་འདྲ་བོ་དགོས་ཀྱི་འདུག་དཔེར་ན་རྣམ་པ་ཚོས་དགོངས་ཚུལ་བྱས་པ་ཡིན་ན། ཚོགས་འདུ་ཚོགས་པ་ཡིན་ན་ཚོགས་འདུ་ངོ་བོ་ག་འདྲས་ཚོགས་ན་ཡག་པོ་འདུག་ཟབ་སྦྱོང་སྤྲད་པ་ཡིན་ན་ཟབ་སྦྱོང་ག་འདྲས་འདྲ་བོ་སྤྲད་ན་ཡག་ས་རེད། སུ་ལ་ཕན་ན་ཡག་ས་རེད། རིམ་པ་ག་འདྲས་ལ་སྤྲད་ན་ཡག་ས་རེད། ང་ཚོ་ཡང་དུ་བ་རྩིས་ཞིབ་ནས་གཅིག་བཟོས་ཡོང་། གཞན་པ་ཅིག་ནས་ག་ས་ལས་བྱེད་འདེམས་ངོ་ལྷན་ཁང་ནས་གཅིག་བཟོས་ཡོང་དུས་མཚམས་མཚམས་ཡང་ཟབ་སྦྱོང་རྫོབ་མང་པོ་ཞེ་པོ་ཅིག་ཐེབས་ཡོང་གི་འདུག་དེ་འདྲ་བྱས་ན་ཨ་ནི་འདེམས་ངོ་ལྷན་ཁང་ལ་ང་ཚོས་སྐད་ཆ་བཤད་ཡོད་རེད་བ། ཟབ་སྦྱོང་རིགས་ག་རེ་ག་རེ་དགོས་ཀྱི་ཡོད་དང་མེད་དང་དེ་ཚོ་བྱས་བྱས། དེ་ཚོས་ད་གང་ལྟར་ལས་བྱེད་ཀྱི་ནུས་རྩལ་མཐོར་འདེགས་བྱེད་ཡ་ལ་ཡ། ང་ཚོ་ག་རེ་ཞུ་དགོས་དགོས་དེ་ནས་ཞུ་ཡ་གི་འདོད་པ་ཡོད། ད་ཡིན་ནའི་འདི་གཙོ་བོ་གཙོ་བོ་དེ་སོ་སོར་རག་ལས་ཀྱི་རེད་བ། སོ་སོ་སོའི་གི་ལས་འགན་དེ་ངོ་འཕྲོད་པ་བྱས་བྱས། སོ་སོ་སོའི་གི་ལས་འགན་དེ་ངོ་འཕྲོད་པའི་ཐོག་ནས་ཨ་ནི་དོ་སྣང་ཅིག་བྱས། དབྱིངས་ཅིག་བྱས། འགན་ཅིག་འཁྱེར་བྱས་པ་ཡིན་ན་རང་བཞིན་གྱིས་ཁོ་སླེབས་ཡོང་གི་རེད། ད་དེ་ཅིག་ཁོ་ག་རེ་ཟེར་དགོས་རེད། ཆ་རྐྱེན་བཟོ་འདྲ་ཅིག་ངོ་བོ་ལ་བལྟས་བསྡད་པ་འདྲ་བོ་བྱས་ན་ཡར་རྒྱས་འགྲོ་ཡ་ལ་ང་དཔེ་མི་སྲིད་ཁག་པོ་རེད། འོ་དེ་ཡིན་དུས་འདི་སྒང་ལ་བྱས། ཨ་ནི་གང་ལྟར་e-governance ད་ང་ཚོ་གྲངས་རྩིས་དང་གྲངས་རིག་ཅན་དང་གློག་རྡུལ་གྱི་བརྒྱུད་རིམ་གྱི་ཐོག་ནས་འཛིན་སྐྱོང་བྱེད་ཡ་དེ་ད་མ་འགྲོ་ཐབས་མེད་བཟོ་འདྲ་ཅིག་རེད་ཤག་ཁོ་དུས་ཀྱི་དགོས་མཁོ་ཆགས་འགྲོ་གི་འདུག་ང་ཚོ་སྤྱི་ཚོགས་དེ་ད་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་དུས། ལུང་པ་20་25ནང་ལོགས་འཐོར་བསྡད་ཡོད་རེད། ཕར་ཚུར་འཛིན་སྐྱོང་བྱེད་ཡ་ལ། ཐ་ན་རྡ་རམ་ས་ལ་ནང་ལོགས་ལ་ཁ་སང་ང་ཚོ་ད་འགོ་ཚུགས་ཡ་འདྲ་བོ་དེ་ཁོ་གཞི་རིམ་གྱི་ཆུང་ཆུང་ཅིག་e-filing བྱས་ཏེ་འགོ་བཙུགས་པ་རེད་བ། འདི་གི་ཤོག་གུ་ག་ཅན་ཉུང་རུ་འགྲོ་སོང་། ད་ང་ཚོ་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་ལ་ཉུང་རུ་ག་ཚོད་འགྲོ་ཡོད་མེད་མི་ཤེས། ཁ་སང་ང་ཚོ་མང་པོ་ཅིག་ཡིག་ཆ་རང་འཁྱེར་བྱས་གོ་བསྡུར་བྱས་བསྡད་ཀྱི་ཡོད། ད་དེང་སང་སི་ཀེན་བྱས་བྱས་ཡ་བལྟས་ཡ་བྱེད་མི་རེ་རེ་རེ་ལ་ད་སྔས་མ་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་ནའི་ཁོ་ཤོག་གུ་བེད་སྤྱོད་བཏང་ཡ་ག་ལ་གང་འཚམ་ཉུང་རུ་འགྲོ་སོང་ཟེར་མཁན་དེ་འདྲས་འདུག་དེ་ཡིན་དུས་ཙམ་པ་ད་འདི་མ་འོངས་པ་ང་ཚོ་ཕར་ས་གནས་འགོ་འཛིན་ལས་ཁུངས་ཚང་མ་ལ་ཕར་ཁྱབ་ཐུབ་ཡ་དང་། འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ཁྱབ་ཁོངས། ཤེས་རིག་ཡིན་ན་ཤེས་རིག་ཁྱབ་ཁོངས་ཚོ་ཁྱབ་ཐུབ་ཡ་དང་། ཨ་ནི་ཕྱི་དྲིལ་ཡིན་ན་ཕྱི་དྲིལ་ཁྱབ་ཁོངས་དོན་གཅོད་ལས་ཁུངས་ཚང་མ་ལ་ཁྱབ་ཐུབ་ཡ་བྱུང་བ་ཡིན་ན། ཨ་ནི་རང་བཙན་ཡོད་པའི་གི་ཨེས་ཏོ་ནི་ཡ་ནང་བཞིན་གྱི་ང་ཚོ་e-governance བྱེད་ཐུབ་ཡ་ཡོད་མ་རེད། ཅེས་ཁོང་ཚོའི་ལས་ཀ་མང་པོ་ཅིག་ང་ཚོ་ལ་ཡོད་ཡོད་མ་རེད། ཡིན་ནའི་ང་ཚོའི་གི་བཙན་བྱོལ་གནས་བབ་ལ་དཔག་པའི་གི་ཨ་ནི་ཅིག་ལས་གཞི་འདི་སྒང་ལ་ཡང་འཇུག་ཐུབ་ཡ་ལ་ཚང་མ་ལོག་གི་འབད་བརྩོན་གནང་རོགས་གནང་། འདི་ཚོ་ཡང་དམིགས་བསལ་གྱི་ཟབ་སྦྱོང་དགོས་ཡ་དང་དེ་འདྲའི་དགོས་ཀྱི་ཡོད་པ་ཡིན། ད་འདི་ཚོ་ལས་གཞི་འདི་གསར་པ་ཡིན་དུས་ཁོ་སྤྲད་ཆོག་གི་རེད་བ། འདུག་བཞིན་རེད། ཨ་ནི་ད་ངས་དུས་ཚོད་ཏོག་ཙམ་ཞིག་ལེན་པ་ཡིན། ཁ་སང་ད་ང་ཚོ་ལོ་གཉིས་གཉིས་ནང་ལ་ཐེངས་མ་གཅིག་གཅིག་མ་གཏོགས་འཛོམས་ཐུབ་ཀྱི་ཡོད་མ་རེད། ད་རིང་ཉིན་གུང་བར་དུ་ང་རྣམ་པ་ཚོ་ལྷན་རྒྱས་དེ་བསྡད་ཀྱི་ཡིན། ཉིན་གུང་རྒྱབ་ནས་ཡང་ང་ཡོང་ཐུབ་ཀྱི་མ་རེད། མཇུག་བསྡོམས་དེ་ཅུང་ཞིག་བྱ་ཐུབ་ཀྱི་འདུག་ཅེས་ལྟ་གི་ཡིན། ང་ཚོགས་འདུ་གཞན་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གལ་ཆེ་ཤོས་དེ་ང་ཚོ་ཚང་མ་ལོག་དེ་སྤྱི་པའི་གི་ཞབས་ཕྱི་ཞུ་མཁན་ཅིག་ཡིན་བསམ་པའི་གི་ད་འདིའི་བསམ་བློ་དེ་མ་དོར་བའི་ཐོག་ནས་ ལས་ཀ་བྱེད་པའི་སྐབས་ལ་ཏོག་ཙམ་ང་ཚོ་མཐོ་ས་དམའ་ས་ཡོང་གི་རེད། བཤད་རེས་བཏང་ཡ་འདི་འདྲ་ཡོང་གི་རེད། དེ་གལ་ཡོད་མ་རེད། སེམས་དཀར་པོའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ན་སྤྱི་པའི་དོན་དག་ལ། རེད་བ། དེ་ཡིན་པ་ཡིན་ན་ང་ཚོ་ཏོག་ཙམ་ཏོག་ཙམ་བསམ་བློ་མཐུན་མ་མཐུན་ཡོང་སྲིད་ཀྱི་རེད། དེ་ཚོ་སྐྱོན་གང་ཡང་ཡོད་མ་རེད། ང་ཚོ་ཡིན་ནའི་ཅིག་ད་གང་ལ་དེ་ལས་ཀ་མང་པོ་ཅིག་ལྟ་དགོས། མཚམས་མཚམས་ཡང་སུན་པོ་འདྲ་བོ་བྱས་བྱས་ཅིག་བཤད་འདྲ་བོ་དེ་འདྲ་ཡོང་གི་འདུག་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཡང་རྫོགས་རྫོགས་སོ་སོ་བསམ་བློ་བཏང་བྱས་དེ་ངས་ནོར་གི་འདུག་བ་བསམ་ནས་ད་སོ་སོ་བཅོས་ཐབས་བྱེད་ཡ་རེད། དེ་འདྲ་ཅིག་མ་གཏོགས་ཅིག་གི་གཞན་པ་ཁྱེད་རང་ཚོ་ལ་གནོད་ནས་བསམ་ནས་ང་ཚོའི་གི་བསམ་བློ་ཀུན་ནས་བསླངས་ནས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ལས་ཀ་དེ་ཚགས་ཚུད་པོ་ཅིག་ཡོང་རོགས་བྱེད་ན། རེ་བ་འདྲ་པོ་དེ་ད་གཅིག་བྱས་ན་ང་ཚོ་རེ་བ་ཆེ་དྲགས་དགོས་ཀྱི་རེད་མ་གཏོགས་གཞན་པ་རེ་བ་འདྲ་པོ་དེ་ལ་ད་ས་གནས་གཅིག་ལ་འགན་འཁྱེར་གྱི་ཡོད་དུས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་གནས་སྟངས་དེ་ད་དཔེ་ད་ག་སོ་ལག་པའི་སྒང་ལ་རི་མོ་ནང་བཞིན་ཅིག་ལྟ་ཐུབ་དགོས་ཡ་དང་བཤད་ཐུབ་དགོས་ཡ་གི་གནས་སྟངས་ཅིག་དགོས་ཀྱི་ཡོད་རེད་བ། ད་ང་ཚོ་ནི་ས་གནས་སླེབས་དུས་དྲི་བ་མང་པོ་དྲིས་བསྡད་ཀྱི་རེད། མི་ག་ཚོད་རེད། གཅིག་རེད་གཉིས་རེད་ཟེར་དྲིས་བསྡད་ཀྱི་རེད། ལན་ཏག་ཏག་རྒྱག་ཡ་མེད་དུས་ཙམ་པ་ཨོ་ད་ག་འདྲ་འདྲ་བོ་ཞིག་ཡིན་ན་བསམ་བསམ་འདྲ་བོ་ཞིག་ཁོ་རང་ས་གནས་སྐོར་དེ་འདྲ་ཅིག་ཧ་གོ་གི་མི་འདུག་བ་བསམ་བསམ་འདྲ་བོ་དེ་བསམ་བློ་དེ་འདྲ་ཡོང་གི་འདུག་ང་ཚོའི་དེ་ལ་ལས་ཀ་བྱེད་སྟངས་ཡང་འགྲིག་གི་མེད་པ་དང་ཅིག་དུས་ཚོད་འགོར་གཞི་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ད་ནི་ཁ་སང་པོ་བྱས་ནས་སྤུངས་བཞག་པ་ཡིན་ན་ཁོ་སྐྱོན་ལབ་མཁན་དེ་གང་མང་ང་ཡིན་ནས་བཏོན་ན་ཡག་ག་ཡོད་རེད། ཅིག་ཁ་ཤས་ཀྱི་བསམ་པ་ལ་ཚོགས་འདུ་དེ་ནང་ལ་སྐྱོན་རྐྱང་རྐྱང་ཞིག་མ་གཏོགས་བཤད་ཀྱི་མི་འདུག་བསམ་ཡ་དེ་ཡིན་པ། སྐྱོན་བཏོན་པ་ཡིན་ན་ཨ་ནི་དེ་ལ་ང་ཚོ་ཡང་སྐྱོན་མེད་པ་བཟོ་ཡ་གི་ཐབས་ལམ་བསམ་བློ་བཏང་ཡ་ཅིག་གི་གོ་སྐབས་ཅིག་ཡོད་རེད་བ། སྐྱོན་ཁོ་རང་ཡོད་པ་གང་ཞིག་ལ་སྐྱོན་ཁོ་རང་ལ་ངོས་འཛིན་མ་བྱས་པ་བྱས། ཨ་ནི་སྐྱོན་མ་བཏོན་པ་འདྲ་བོ་བྱས་ན་ཨ་ནི་ཁོ་འདི་སེལ་ཡ་གི་ཐབས་ལམ་གི་བསམ་བློ་ཁོ་རང་འཁོར་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཞན་ཆ་ལ་ལྟ་ཡ་ཡོད་མ་རེད། འདི་ཁོ་སྟོབས་རང་གི་ངོ་བོ་ལ་ལྟ་ནས་སྐྱོན་དང་ནོར་འཁྲུལ་དང་མ་འགྲིག་པ་ག་རེ་བྱུང་ཡོད་མེད། ད་འདི་ཡར་རྒྱས་བཏང་ཡ་ལ་ཐབས་ལམ་ག་རེ་ཡོད་མེད་མཉམ་དུ་བསམ་བློ་བཏང་ནས། ག་ཟེར་ན་སོ་སོའི་ས་གནས་ཀྱི་གནས་སྟངས་དེ་སོ་སོས་ཡག་ག་ཤེས་ཀྱི་རེད་བ། དེ་ཡིན་ཙང་མ་དེ་འདྲ་ཅིག་ཞུ་བའི་ཐོག་ནས་ད་རིང་འདི་ཉི་མ་ག་ཚོད་རེད། གསུམ། ཉི་མ་བཞིའི་ཚོགས་འདུ། ཉི་མ་བཞིའི་ཚོགས་འདུ་ཚོགས་གནང་གི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡང་ལྷན་ཁང་གཞན་པ་ཚོ་གི་ཐད་ཀར་འབྲེལ་བ་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་ཡང་རྣམ་པ་ཚོ་བསམ་ཚུལ་འདྲ་བོ་དེ་འདྲའི་དགོངས་ཚུལ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། དེ་ཚོའི་ཐོག་ནས་ཡང་ཅིག་ང་ཚོ་ཁྲིམས་དང་སྒྲིག་གཞི་དང་འགྲོ་སྟངས་ཀྱི་དེ་འདྲའི་ཐོག་ནས་ང་ཚོ་གཙང་མ་བཟོ་དགོས་ཡ་དང་གསལ་པོ་བཟོ་དགོས་ཡ་དེ་འདྲ་ཡོད་ན་བསམ་ཚུལ་སྤུངས་པ་ཡིན་ན་ང་ཚོ་བཀའ་ཤག་གོ་བསྡུར་བྱས་བྱས་ང་ཚོ་ག་དུས་ནས་ཁོ་ལེགས་པའི་ཆ་འདྲ་བོ་དེ་ང་ཚོ་ག་དུས་ནས་ལེན་ཆོག་གི་རེད་བ། བཅོས་ཆོག་གི་རེད། དེ་ང་ཚོས་ཞུ་ཡ་འདོད་པ་ཡོད། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོས་དངོས་གནས་དཀའ་ལས་མང་པོ་རྒྱག་ཡོད་རེད། ད་མང་པོ་ཅིག་ང་ཚོ་ངོ་ཤེས་པ་རེད། ཕར་ཚུར་ད་ལོ་མང་པོ་ངོ་ཤེས་པ་དེ་འདྲ་ཡོད་རེད། ད་འགའ་ཤས་འགའ་ཤས་ང་ཚོ་གསར་པ་དེ་བ་ཕེབས་བསྡད་པ་དེ་འདྲ་ཡོད་ན་མ་གཏོགས་ཅིག་གིས་ཨ་ནི་ཚང་མ་ལོག་གིས་ཧུར་ཐག་པ་ཐག་གནང་ཡོད་དུས། དེ་ད་འདི་སྒང་ལ་འདི་རེད། ད་ང་ཚོ་འགན་འཁྱེར་མཁན་ཡིན་པའི་ཆ་ནས་སོ་སོ་འགན་འཁྱེར་མཁན་ཡིན་དུས་ཙམ་པ་ལ་གཞན་པ་གི་ཚུར་མཛུབ་གུ་བཙུགས་ས་མེད་པ་ཅིག་བཟོ་དགོས་ཀྱི། ད་ཁྲིམས་དང་སྒྲིག་གཞི་དང་དེ་ཚོའི་འགྲོ་སྟངས་ཀྱི་ཐོག་ནས་མི་གཞན་པ་སྒེར་གྱི་སྤྱོད་པ་ག་རེ་ཡིན་ནའི་ཚང་མ་ལོག་ལ་སྟངས་འཛིན་བྱེད་ཡ་གང་ཡང་ཡོད་མ་རེད། དེ་ཡིན་ནའི་སྤྱི་པའི་ལས་དོན་བྱེད་པའི་སྐབས་དེ་ལ་ཨ་ནི་སོ་སོའི་འགན་འཁྱེར་དགོས་ཡ་ཚོ་ཏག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 ་འཁྱེར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞུག་མ་རྙོག་དྲ་ཆགས་ཡོང་གི་འདུག་བ། རྙོག་དྲ་གཅིག་ཆགས་ཚར་དུས་ཙམ་པ་ད་དེང་སང་གནད་དོན་མང་པོ་སྒང་ལ་རྙོག་དྲ་ཡོང་གི་ཡོད་རེད། དེ་ཡིན་ཙང་དེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་འཛིན་སྐྱོང་ངོས་ནས་འདྲ་བོ་ཕྱིན་པ་ཡིན་ན་zero tolerance ཟེར་གནད་དོན་ཁ་ཤས་ཅིག་ཡོད་རེད། ལྐོག་ཟ་རུལ་སུངས་དང་ཨ་ནི་གཅིག་དུ་བ། ལས་བྱེད་བུད་མེད་ལས་བྱེད་ད་ག་རེ་ཟེར་རེད། བཙན་གཡེམ་ཟེར་བ་རེད། ད་གདུག་རྩུབ་བྱས་དེ་འདྲའི་གི་ཡང་དེ་འདྲའི་ཡང་བུ་མོ་ཚོ་ཡིན་པ་ཡིན་ནའི་དེ་ལག་ཆ་ལ་བཟུང་བྱས་བེད་སྤྱོད་བཏང་བ་འདྲ་བོ་བྱས་ན་དེ་འགྲིག་མ་རེད། ད་དེ་ལས་ཁོ་ཉེས་པ་རག་དགོས་ཡ་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་ད་ཕྱོགས་ཚང་མ་ནས་བསམ་བློ་བཏང་བྱས་གང་ལྟར་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ད་བཟང་སྤྱོད་མེད་དུ་མི་རུང་བ་ཆགས་ཟིན་པ་དེ་གས་དེ་ད་ང་ཚོ་མཉམ་དུ་འགྲོ་ཡ་རེད་མ་གཏོགས་ཅིག་འདི་ལ་འགལ་བྱས་ང་ཚོ་འགྲོ་ཡ་ཡོད་མ་རེད། ཡིན་ནའི་ལས་དོན་ག་རེ་བྱས་པ་ཡིན་ནའི་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་མ་འོངས་པ་ང་རང་ཚོ་དེ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ག་འདྲས་ཆགས་ཀྱི་ཡོད་མེད་དང་ཁ་སྒྱུར་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གི་འགན་འདྲ་བོ་ཅིག་ད་མང་པོ་ཅིག་དེ་ཚོགས་ཁང་ནང་ད་རིང་དེ་ཚོགས་ཁང་ནང་བཞུགས་བསྡད་མཁན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ནི་མ་འོངས་པ་ཡིན་ནའི་ཧུར་ཐག་པ་ཐག་གནང་རོགས་གནང་། ད་ནི་དེ་ཚོགས་འདུ་ཚོགས་པའི་སྐབས་ལ། ད་གིན་སྐུ་ངོ་དྲུང་ཆེ་འདི་གསུངས་དུས་ཏོག་ཙམ་བློ་མ་བདེ་བ་འདྲ་བོ་ཞིག་ད་བྱུང་སོང་། ཁ་ཤས་རི་མོ་འདྲ་བྲིས་བསྡད་ཀྱི་འདུག་ཟེར། ད་འདི་ཁོ་དུས་གཅིག་ལ་བྱུང་ཡོད་ཀྱི་རེད། ཡིན་ད་ད་ལྟའི་རིང་ག་ལ་ད་ང་ཚོ་དེ་འདྲའི་རེ་བ་ཁོ་རང་བྱ་གི་མེད་དེ། ལས་ཀ་བྱེད་ཡ་མེད་པའི་གི་རི་མོ་བྲིས་བསྡད་ཡ་དེ་འདྲའི་ཏན་ཏན་གནང་གི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་དེ་ཚོགས་འདུ་ཚོགས་ཡ་ཡིན་པ་ཡིན་ནའི་རོགས་ཚོགས་དངོས་གནས་ཚོགས་ཀྱི་ཡོད་རེད། དངུལ་འདི་གའི་ཚང་མ་ལོ་རོགས་ཚོགས་ནས་ཡོང་བསྡད་འདི་གའི་དེ་གཞུང་ནས་ཡོང་གི་ཡོད་རེད། གང་ཟག་ནས་ཡོང་གི་ཡོད་རེད། སྒྲིག་འཛུགས་ནས་ཡོང་གི་ཡོད་རེད། གང་ཟག་དང་སྒྲིག་འཛུགས་ནས་ཡོང་མཁན་ཚོ་མི་སུ་སུ་སུ་ཧམ་པ་ནས་དཀའ་ལས་བརྒྱབ་བྱས་སྤྲད་བྱས་ཡོང་གི་ཡོད་རེད། རྒྱལ་ཁབ་ཅིག་ནས་ཡོང་གི་ཡོད་པ་ཡིན་ན་དེ་མི་མང་གི་དེའི་ཁྱབ་ཁོངས་ཀྱི་མི་མང་གི་དཀའ་ལས་བརྒྱབ་བྱས་གཞུང་གི་ཁྲལ་ནས་ང་ཚོ་ལ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་དངུལ་ག་རེ་བེད་སྤྱོད་བཏང་གི་ཡོད་པ་དེ་ང་ཚོ་ཆུད་ཟོས་སུ་མ་བཏང་བ་བྱས་བྱས་བེད་སྤྱོད་བཏང་དགོས་ཡ་དེ་ད་གཞན་པ་ལ་ཕར་བསླབ་བྱ་རྒྱག་དགོས་ཀྱི་ཡོད་དུས་ང་ཚོ་ས་གནས་འགོ་འཛིན་ཚོ་ད་ཡིན་པ་རེད་བ། ད་དེ་ཞུ་མི་དགོས་རང་ཡིན་ཤག་འདྲ་བོ་ཅིག་རྩིས་བྱས་འདུག་བྱས་ནས་བསྡད་པ་ཡིན། ཨ་ནི་རྣམ་པ་ཚོ་ཡང་བསྐྱར་སླར་ཡང་མཇལ་ཡ་བྱུང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ལྟའི་རིང་ག་ད་མཇལ་ཁ་སྙན་སེང་ཞུས་ཡོད་རེད། མཇལ་ཁ་ཡང་སྙན་སེང་ཅིག་ཞུས་བཞག་ཡོད་རེད། འདི་ཐུགས་གཏན་འཁེལ་སོང་ན་ཨ་ནི་མི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འདུག་ཕྱིན་ཡོང་གི་རེད། ང་རང་ཚོ་ལས་ཀ་བྱེད་སྟངས་དེ་ཁོ་མ་ནོར་བྱས་པ་ཡིན་ན་ལྷ་ཆོས་སྐྱོང་སྲུང་མ་ཡིན་ནའི་ང་ཚོ་ལ་གྲོགས་བྱེད་དགོས་རེད་མ་གཏོགས་གཞན་པ་གྲོགས་བྱེད་ས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལྷ་ཆོས་སྐྱོང་སྲུང་མའི་གི་སྡོང་གྲོགས་ཡོད་པ་བྱས། ཨ་ནི་སོ་སོའི་ལས་ཀ་བྱེད་སྟངས་དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ངོ་ལྐོག་རྒྱབ་མདུན་མེད་པ་བྱས། ཨ་ནི་ཅིག་ངོ་ཤེས་སྤྲེལ་ལད་དང་དེ་འདྲས་གཅིག་པོ་དེ་འདྲས་ལ་བསྟུན་ནས་འགྲོ་ནི་མ་ཡིན་པ་བྱས་བྱས་དྲང་པོ་བྱས་བྱས་སྤྱི་པའི་མི་ཅིག་བྱས་བྱས་ཨ་ནི་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚང་མ་ལོ་རང་གཞན་རོགས་གསུམ་ཚང་མ་ལོ་ལ་ཡ་ད་དགེ་མཚན་ཞིག་ཡག་པོ་བྱུང་ཡ་ཡིན་པ་དེ་བཤད་མ་དགོས་རེད། ཐུགས་རྗེ་ཆེ།